ཉན་ཐོས་དང་དེའི་ཕྱོགས་སུ་ལེན་པ་བཤད་པའི་སྐབས་སུ། མྱང་འདས་ཀྱི་མཚན་ཉིད་བཤད་པ། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མེད་དཔྱད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས་སུ། ད་དེ་རེད་མདའ་བ་གིས་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཅིག་ཡོད་མ་རེད་ཟེར་ན། དེ་ནས་རྒྱུད་བླ་མའི་ལུང་དྲངས་ནས་བསྒྲུབས་པ་རེད། དེ་ལ་ཀུན་མཁྱེན་གྱིས་རྟགས་གསལ་བཏང་དུས། དེ་ནས་རྟགས་གསལ་ཐ་མ་དེ་རེད་བ། དེ་ནས། དགྲ་བཅོམ་བསད་པའི་མཚམས་མེད། དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་མི་སྲིད་པར་ཐལ། དེ་ནས་ཉན་ཐོས་ལ་དེ་ནས་མྱང་འདས་མཚན་ཉིད་པ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདི་གི་ད་རྟགས་གསལ་ཐ་མ་དེ་རེད། དེ་འདྲའི་རྟགས་གསལ་བཏང་དུས་དེ་ལ་ཁོ་ན་རེ་ཟེར་དུས། འདི་ལན་ལ་རེད་མདའ་བའི་གི་རྗེས་འབྲང་རྣམས་ཀྱིས་ལན་སྤྲད་པ་ཡང་ཡིན་སྲིད་ཀྱི་རེད་ལ། ཡང་ལན་དེ་ལ་དོགས་པ་བསླངས་ནས་ལན་སྤྲད་པའི་གྲས་ལ་བཞག་སྲིད་ཀྱི་རེད། གང་ཅི་དེ་ལ་ཁོ་ན་རེ་ཟེར་དུས། ད་འདི་སྐབས་ལ་འདོད་ལན་ཟོར་གྱིས་སྤྲད་སོང་རེད། གོང་དུ་དེ་རེད་བ། ཉན་ཐོས་དགྲ་བཅོམ་པ་དེ་དགྲ་བཅོམ་འབྲས་གནས་མ་ཡིན་པར་ཐལ། ཐེག་དམན་མྱང་འདས་དེ་མྱང་འདས་མིན་པའི་ཕྱིར། འདོད་ན་ཉན་ཐོས་ལ་གང་ཟག་གཟུང་གཞིའི་ཡ་གྱལ་མེད་པར་ཐལ། ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་འབྲས་གནས་མ་ཡིན་པར་འདོད་པའི་ཕྱིར། ཐལ་འགྱུར་གཅིག་ཨ་ནི། དེ་ནས་དགྲ་བཅོམ་བསད་པའི་མཚམས་མེད་ཀྱི་ལས་མི་སྲིད་པར་ཐལ། ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་འབྲས་གནས་མིན་པར་འདོད་པའི་ཕྱིར་ཟེར་དུས། ད་ཁོའི་ཐལ་འགྱུར་དེ་ཚོ་ལ་དེ་ལ་ཁོ་ན་རེ། དེ་འདྲའི་ཐལ་འགྱུར་ལ་འདོད་ལན་ཟོར་གྱིས་སྤྲད་སོང་བ་རེད། འདི་དེ་ལ་ཁོ་ན་ལན་སྤྲད་སྟངས་དེ་ན་འདོད་ལན་རང་སྤྲད་པ་རེད། དེ་ལ་ཁོ་ན་རེ་ཟེར་དུས་འདོད། ད་ཁོས་ང་རང་ཚོ་ཐལ་འགྱུར་བཏང་དུས་འདོད་ཟེར་དགོས་རེད། འདོད་ག་རེ་ཟེར་ན་ཐེག་དམན་དགྲ་བཅོམ་པ་དེ་དགྲ་བཅོམ་མཚན་ཉིད་ཅིག་ད་མ་རེད་ཟེར་དགོས་རེད། ད་གོང་དུ་ང་རང་ཚོ་འགྲིག་པ་རེད་བ། ཐེག་དམན་ལ་མྱང་འདས་མཚན་ཉིད་པ་མེད་ན་ཐེག་དམན་ལ་དགྲ་བཅོམ་མཚན་ཉིད་པ་ཡོད་དགོས་ཀྱི་མ་རེད་ཟེར་འགྲིག་པ་རེད། ཁོས་འདི་ལ་ལན་སྤྲོད་དུས་འདོད་ལན་སྤྲད་པ་རེད། ཉན་ཐོས་དགྲ་བཅོམ་པ་དེ་དགྲ་བཅོམ་འབྲས་གནས་མ་ཡིན་པར་ཐལ་ཟེར་བ་ལ་འདོད་ཟེར་དགོས་རེད། ཉན་ཐོས་དགྲ་བཅོམ་པ་དེ་དགྲ་བཅོམ་མཚན་ཉིད་པ་མ་རེད་ཟེར་དགོས་རེད། ད་ཁོས་འདི་ནས་རྒྱུ་མཚན་གཉིས་བཀོད་ཀྱི་འདུག་ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་མཚན་ཉིད་པའི་མ་ཡིན་ག་རེ་ཟེར་ན། སྒྲ་ད་ཁོ་ཚིག་ལ་བསམ་བློ་བཏང་སོང་རེད། ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་ཚར་མི་འདུག་ད་དུང་ཁོ་ལ་ཞེད་སྣང་འདུག་ཟེར་དགོས་རེད། བྱས་ཙང་དགྲ་མེད་ན། དགྲ་མེད་ན་འཇིགས་སྣང་མེད་པ་རེད། དེ་ནས་དགྲ་ཡོད་ན་དེ་ནས་འཇིགས་སྣང་ཡོད་ན་དགྲ་མ་བཅོམ་པ་རེད། བྱས་ཙང་ཁོ་གིས་ཟེར་དུས་ཉན་ཐོས་དགྲ་བཅོམ་པ་དེ་མིང་ལ་དགྲ་བཅོམ་པ་ལབ་པ་མ་གཏོགས་དོན་དག་ལ་དགྲ་བཅོམ་མི་འདུག་ཁོ་ལ་ཞེད་སྣང་འདུག་ཟེར་བ་རེད། ཞེད་སྣང་ཡོད་པའི་རྒྱུ་མཚན་གྱིས་སངས་རྒྱས་ལ་སྐྱབས་འགྲོ་བྱེད་འདུག་ཟེར་བ་རེད། ད་ཚིག་ཙམ་ལ་རྩོད་པ་བསམ་དགོས་རེད། བྱས་ཙང་དགྲ་བཅོམ་ཟེར་ན་དགྲ་དེ་མེད་པར་བཟོ་བ་རེད་བ། དགྲ་རྩ་ནས་མེད་ན་ཨ་ནི་སུ་གང་ལ་ཡང་ཞེད་སྣང་ཡོད་མ་རེད། ཞེད་སྣང་ཅིག་ཡོད་ཚར་དུས་དགྲ་དེ་ཆ་ཚང་བཅོམ་ཚར་ཡོད་མ་རེད། དེ་ནི་བཅོམ་ཚར་མེད་དུས་མིང་དགྲ་བཅོམ་བཏགས་ན་ཡང་དོན་ལ་དགྲ་བཅོམ་རེད་ཡོད་མ་རེད། ཨ་ནི་སྤོ་བོ་སངས་རྒྱས་འདྲ་བོ་ཆགས་འགྲོ་གི་རེད་བ། འོ་དེའི་སོར་བསམ་བློ་བཏང་པ་རེད། ང་རང་ཚོ་ཐལ་འགྱུར་དེ་ལ་ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་འབྲས་གནས་མ་ཡིན་པར་ཐལ་ཟེར་བ་ལ་ཁོས་དེ་ལ་ཁོ་ན་རེ་ཟེར་འདོད་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་ཐེག་དམན་དགྲ་བཅོམ་པ་དེ་དགྲ་བཅོམ་མཚན་ཉིད་པ་ཅིག་ད་མ་རེད་ཟེར་བ་རེད། དེ་ནི་ཐེག་པ་དམན་པའི་དགྲ་བཅོམ་པ་དེ་དགྲ་ཚང་མ་བཅོམ་ཚར་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་ཐེག་པ་དམན་པའི་དགྲ་བཅོམ་དེ་འཇིགས་པ་དང་བཅས་པའི་དགྲ་ཡི་འཇིགས་པ་དང་བཅས་པའི་སྒོ་ནས་ཟེར་བ་རེད། དགྲ་ལ་འཇིགས་པ། ཐེག་དམན་དགྲ་བཅོམ་པ་དེ་དགྲ་ཡི་འཇིགས་པ་དང་བཅས་པའི་སྒོ་ནས་ལྷ་གཞན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ལ་སྐྱབས་སུ་འགྲོ་དགོས་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ནི་ཁོ་ད་མིང་ལ་ད་དགྲ་བཅོམ་པ་ལབ་ཀྱི་ཡོད་རེད་དེ་དོན་དག་ལ་དགྲ་བཅོམ་ཡོད་མ་རེད། ཨ་ནི་དགྲ་བཅོམ་མཚན་ཉིད་པ་མ་རེད་ཟེར་བ་རེད། དེ་རེད། རྒྱུ་མཚན་གཅིག་རེད། ཨ་ནི་གཉིས་པ། དེས་བྱང་སེམས་ལ་ཕྱག་བྱ་དགོས་པའི་ཕྱིར་ཟེར་ན། ཐེག་དམན་དགྲ་བཅོམ་པ་དེས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་དགོས་ཀྱི་ཡོད་རེད། འདི་ལ་བསམ་བློ་བཏང་ན་ཡང་གང་ལྟར་ཁོ་ལ་དེ་ནས་ཉེན་ཁ་ཅིག་ཡོད་པ་དོན་གྱི་དེ་ ཉེན་ཁ་ཅིག་ཡོད་པ་དང་སྐྱོན་ཅིག་ཡོད་པ་སྟོན་གྱི་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ལས་དམའ་བ། བྱང་ཆུབ་སེམས་དཔའ་དེ་ཁོ་ལས་ལྷག་པ་ཡོད་པ་ཡིན་དུས། ད་གང་ལྟར་ཁོ་དེ་ནས་དགྲ་བཅོམ་ལབ་ན་ཡང་དོན་དག་ལ་དགྲ་མ་བཅོམ་པའི་མཚན་ཉིད་ཀྱི་ཚང་བསྡད་ཀྱི་འདུག་ཟེར་བ་རེད། ད་དེ་གི་ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་གཅིག་དེ་ཁོ་ལ་ཞེད་སྣང་འདུག་ཟེར་བ་རེད། ཨ་ནི་རྒྱུ་མཚན་གཉིས་པ་དེ་ཁོས་བྱང་ཆུབ་སེམས་དཔའ་ལ་བསྟོད་ར་བཏང་དགོས་ཀྱི་འདུག་ཟེར་བ་རེད། ཨ་ནི་ཉན་ཐོས་དགྲ་བཅོམ་པས་བྱང་ཆུབ་སེམས་དཔའ་ལ་གུས་ཞབས་བྱེད་ཀྱི་འདུག་ཉན་ཐོས་དགྲ་བཅོམ་པ་དེ་ལ་ཞེད་སྣང་འདུག་ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་དགྲ་བཅོམ་ལབ་ཀྱི་འདུག་སྟེ། དགྲ་བཅོམ་སྤུས་དག་པ་མཚན་ཉིད་པ་ཅིག་རེད་མི་འདུག་ཟེར་བ་རེད། ཨ་ནི་དགྲ་བཅོམ་པ་ལ་ཞེད་སྣང་ཡོད་པ་ག་བ་ནས་ཤེས་ཀྱི་འདུག་ཟེར་ན། རྟགས་དང་པོ་གྲུབ་སྟེ་དཔལ་ཕྲེང་གི་མདོ་ལས། དཔལ་ཕྲེང་གིས་ཞུས་པའི་མདོ་ལས། དགྲ་བཅོམ་པ་རྣམས་ལ་འཇིགས་པ་མཆིས་ཏེ་ཟེར། ཉན་ཐོས་དགྲ་བཅོམ་པ་རྣམས་ལ་དགྲ་ཡི་འཇིགས་པ་ཡོད་རེད། མཆིས། འཇིགས་པ་མཆིས་ཏེ་ཟེར་ན། ཉན་ཐོས་དགྲ་བཅོམ་པ་དེ་ཚོ་ལ་དགྲ་ལ་ཞེད་སྣང་ཡོད་རེད་ཟེར་བ་རེད། གང་གིས་འཇིགས་པའི་དགྲ་བཅོམ་བྱས་ཙང་། དགྲ་གང་གིས་འཇིགས་པའི་ཟེར་ན། དགྲ་གང་གིས་འཇིགས་པའི་ཟེར་ན། དགྲ་གང་ལ་འཇིགས་ནས་ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་རྣམས་ཀྱང་མཐར་ཐུག་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཉིད་ལ་སྐྱབས་སུ་མཆི་ཟེར། ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེ་སྐྱོབ་མཁན་ཡིན་པར་ཁས་ལེན་གྱི་འདུག་ཟེར། སྐྱབས་སུ་མཆི་ཟེར་ན། སྐྱོབ་མཁན་ཡིན་པར་ཁས་བླངས་པའི་དོན་དག་རེད། སངས་རྒྱས་ལ་སྐྱབས་སུ་མཆི་ལབ་ན། སངས་རྒྱས་ཁྱོད་ང་སྐྱོབ་མཁན་ཡིན་པར་ཁས་ལེན་གྱི་ཡིན་ཟེར་བ་ད་སེམས་ཀྱིས་ཁས་ལེན་པ་རེད། བྱས་ཙང་ད་དགྲ་བཅོམ་པ་ཁོ་ལ་ཞེད་སྣང་ཅིག་ཡོད་པ་ཡིན་དུས་སངས་རྒྱས་དེ་ཁོ་འཇིགས་པ་དེ་ལས་སྐྱོབ་མཁན་ཡིན་པར་ཁས་བླངས་ཀྱི་འདུག་ཟེར་བ་རེད། ཞེས་འདི་རེད། ཤོག་ཕྲེང་འདི་དགྲ་བཅོམ་དེ་ཉན་ཐོས་དགྲ་བཅོམ་མ་གཏོགས་འགྲོ་ས་ཡོད་མ་རེད། རང་རྒྱལ་དེ་སངས་རྒྱས་མེད་ས་ཉན་ཐོས་མེད་ས་ཅིག་ལ་འགྲོ་དགོས་པ། འདི་སངས་རྒྱས་ཡོད་ས་ཅིག་བསྡད་དུས་དགྲ་བཅོམ་ལབ་ན་ཡང་ཉན་ཐོས་དགྲ་བཅོམ་རང་རེད། ཨ་ནི་ཉན་ཐོས་དགྲ་བཅོམ་པ་རྣམས་ཀྱང་འཇིགས་པ་མཆིས་ཟེར་ན་དགྲ་ལ་ཞེད་སྣང་འདུག་ཟེར་བ་རེད། གང་གིས་འཇིགས་པའི་ཟེར་ན་དགྲ་གང་གིས་འཇིགས་ཤིང་སྐྲག་པའི་ཉན་ཐོས་དགྲ་བཅོམ་པ་དེ་རྣམས་ཀྱང་དགྲ་དེ་ལས་ཐར་བའི་ཆེད་དུ་སངས་རྒྱས་བཅོམ་ལྡན་ཉིད་ལ་སྐྱབས་སུ་མཆིའོ། སངས་རྒྱས་བཅོམ་ལྡན་འདས་དགྲ་དེ་ལས་སྐྱོབ་མཁན་ཡིན་པར་ཁོས་ཁས་བླངས་ཀྱི་འདུག་ཟེར་བ་རེད། ད་བྱས་ཙང་མིང་དགྲ་བཅོམ་ལབ་ན་དོན་དག་ལ་དགྲ་མ་བཅོམ་པའི་རྟགས་ཅིག་ཡོད་རེད། ག་རེ་ཟེར་ན་སངས་རྒྱས་ལ་རོགས་པ་བྱེད་རོགས་བྱེད་ཟེར་ན་སྐྱབས་ཞུ་དུས་གང་ལྟར་ཁོ་ལ་བར་ཆད་བྱེད་མཁན་ཡོད་པའི་རྟགས་དོན་དུས་ཉན་ཐོས་དགྲ་བཅོམ་དེ་དགྲ་བཅོམ་མཚན་ཉིད་པ་རེད་མི་འདུག་ཟེར་བ་རེད། གཅིག་རེད། ཞེས་དང་། ཡང་སྐྱབས་སོ་བདུན་ཅུ་པ་ལས་ཟེར་བ་ད་ཕྱག་བྱེད་པའི་སྐོར། ཤཱ་རིའི་ལུང་ལས་དགྲ་བཅོམ་གྱིས། བྱང་ཆུབ་སེམས་དཔར་ཕྱག་བྱའི་ཕྱིར། ཤཱ་རིའི་བུ་ལ། ཤཱ་རིའི་བུ་ལ་གསུངས་པའི་ལུང་། ཤཱ་རིའི་བུ་ལ་དེ་ནས་བཀའ་སྩལ་པའི་སངས་རྒྱས་ཀྱི་མདོའི་ནང་དུ། དགྲ་བཅོམ་པ་རྣམས་ཀྱིས་བྱང་ཆུབ་སེམས་དཔར་ཕྱག་བྱའི་ཕྱིར། བྱང་ཆུབ་སེམས་དཔའ་རྣམས་ལ་ཡང་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་རེད་ཟེར་གསུངས་འདུག་ཟེར་བ། དེ་འདྲ་ཡིན་དུས་ཨ་ནི་ཉན་ཐོས་དགྲ་བཅོམ་པ་དེ་དགྲ་བཅོམ་མཚན་ཉིད་པ་མ་རེད་ཟེར་བ་རེད། ད་འདི་ལ་རྟགས་གསལ་བཏང་དུས་དེ་ནི་ཁྱོད་རང་མ་བྱུང་ཚར། ཉན་ཐོས་དགྲ་བཅོམ་པ་འཇིགས་པ་ཡོད་རེད་ཟེར་དུས་དེ་ཁས་བླངས་སྔ་ཕྱི་འགལ་བ་རེད་ཟེར་བ་རེད། ད་འདི་ནི་རྟགས་གསལ་བཏང་། འོ་ན་འཇིགས་པ་དང་བཅས་པའི་སྒོ་ནས་དད་པ་ལ་སྐྱབས་སུ་འགྲོ་བའི་དགྲ་བཅོམ་ཟེར་ན། ཞེད་སྣང་བྱས་ནས་སངས་རྒྱས་ལ་སྐྱབས་འགྲོ་བྱེད་མཁན་གྱི་དགྲ་བཅོམ་ཟེར་བ་རེད། དེ་དོན་དག་རེད་བ། དེ་འཇིགས་པ་དང་བཅས་པའི་སྒོ་ནས་དད་པ་ལ་སྐྱབས་སུ་འགྲོ་བའི་དགྲ་བཅོམ་ཟེར། དད་པ་ཟེར་ན་སངས་རྒྱས་ལ་ཟེར་བ་རེད། མདོར་ན་ཞེད་སྣང་བྱས་ནས་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་གྱི་དགྲ་བཅོམ་དང་གཅིག་བྱང་ཆུབ་སེམས་དཔའ་ལ་ཕྱག་བྱ་དགོས་པའི་དགྲ་བཅོམ་སྟེ། བྱང་ཆུབ་སེམས་དཔའ་ལ་གུས་ཞབས་ཞུ་མཁན་གྱི་དགྲ་བཅོམ་གཅིག་ད་མེད་པར་ཐལ་ཟེར་བ་རེད། དེ་ནས་ཐེག་དམན་དགྲ་བཅོམ་པ་དེ་དགྲ་བཅོམ་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཏེ། ཐེག་དམན་དགྲ་བཅོམ་དེ་དགྲ་བཅོམ་མཚན་ཉིད་པ་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། གཅིག་པ་རེད། ཐེག་དམན་དགྲ་བཅོམ་དེ་དགྲ་བཅོམ་མཚན་ཉིད་པ་མ་རེད་ལབ་ན། ཐེག་དམན་དགྲ་བཅོམ་དེ་དགྲ་བཅོམ་མ་རེད་ཟེར་བ་རེད། བྱས་ཙང་ཐེག་དམན་དགྲ་བཅོམ་པ་དེ་དགྲ་བཅོམ་པ་མ་ཡིན་པའི་ཕྱིར་ཏེ། ཐེག་དམན་དགྲ་བཅོམ་པ་དེ་དགྲ་བཅོམ་མཚན་ཉིད་པ་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཞེད་སྣང་བྱས་ནས་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་གྱི་ཉན་ཐོས་དགྲ་བཅོམ་དང་། བྱང་ཆུབ་སེམས་དཔའ་ལ་གུས་ཞབས་བྱེད་མཁན་ཉན་ཐོས་དགྲ་བཅོམ་པ་མེད་པར་ཐལ་ཟེར་ལ་འདོད་ཟེར་བ་ཡིན་ན། སྔར་གྱི་ལུང་དང་འགལ་ཏེ། སྔ་མ་ཁྱོད་རང་དྲང་རྒྱུའི་ལུང་དེ་ནས་དགྲ་བཅོམ་པ་རྣམས་ལ་འཇིགས་པ་མཆིས་ཏེ། གང་གིས་འཇིགས་པའི་དགྲ་བཅོམ་པ་དེ་རྣམས་ཀྱང་བཅོམ་ལྡན་འདས་ལ་སྐྱབས་སུ་མཆིའོ་ཞེས་པའི་དཔལ་ཕྲེང་གིས་ཞུས་པའི་མདོ་དང་འགལ། དེ་ནས་ཤཱ་རིའི་ལུང་ལས་དགྲ་བཅོམ་གྱིས་བྱང་ཆུབ་སེམས་དཔའ་ཕྱག་བྱའི་ཕྱིར་བཤད་པའི་སྐྱབས་སོང་70པའི་ལུང་དང་འགལ་ཟེར་བ་རེད། འོ་དེ་འདྲ་ཡིན་དུས་དེ་ནས་གང་ལྟར་དགྲ་བཅོམ་མཚན་ཉིད་པ་ཡིན་པར་ཁས་ལེན་དགོས་རེད་ཟེར་བ་རེད། འཇིགས་པ་ཡོད་མེད་སྐད་ཆ་གང་ཡང་མ་རེད། འཇིགས་པ་ཡོད་རུང་མེད་རུང་གུས་ཞབས་བྱེད་རུང་མ་བྱེད་རུང་ཁོ་དགྲ་བཅོམ་པ་མཚན་ཉིད་རེད་བསྡད་པ་རེད་ཟེར་བ་རེད། དགྲ་བཅོམ་བཞག་དགོས་རྒྱུ་མཚན་འདྲ་པོ་དེ། ཉན་ཐོས་དགྲ་བཅོམ་ཟེར་ལབ་དགོས་རྒྱུ་མཚན་གྱིས་ཉོན་མོངས་པའི་དགྲ་བཅོམ་པའི་དོན་དག་རེད་མ་གཏོགས་འཛམ་བུ་གླིང་ལ་སྲིད་པའི་དགྲ་ཐམས་ཅད་བཅོམ་པའི་དོན་དག་མ་རེད་ཟེར་བ་རེད། ཁོ་རང་གི་མཚན་ཉིད་ལྡན་བསྡད་པ་རེད་ཟེར་བ་རེད། ཨོ་དེ་རེད། ད་འདི་བར་དུ་མདོར་ན། དེ་ནས་མྱང་འདས་ཀྱི་མཚན་ཉིད་ལ་དཔྱད་པ་བྱས་ར་བ། མདོར་ན་ཉན་ཐོས་ཞི་བ་འཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་ཟེར་དུས་ཉེར་ཞི་ཟེར་དེ་ཉེ་བར་ཞི་བ་ཟེར་བ་དང་མྱང་འདས་ཟེར་བའི་དོན་དག་གཅིག་པ་རེད། དེ་འདྲའི་མྱང་འདས་དེ་ལ་ལྷག་བཅས་དང་ལྷག་མེད་གཉིས་བྱུང་བ་རེད། ལྷག་བཅས་ཟེར་ན། དགྲ་བཅོམ་དང་པོར་ཐོབ་པའི་ལུས་རྟེན་ཡོད་པའི་སྐབས་སུ་ཡོད་པའི་དེ་ནས་འགོག་པ་དེ་ལ་ཟེར་གྱི་རེད། ལྷག་མེད་མྱང་འདས་ཟེར་ན་དེ་ནི་དགྲ་བཅོམ་དང་པོར་ད་ལྷག་མེད་མྱང་འདས་ཟེར་དགྲ་བཅོམ་པ་དགོངས་པ་རྫོགས། ཨ་ནི་དེ་ནས་བདེ་བ་ཅན་ལྟ་བུའི་དག་པའི་ཞིང་ཁམས་སུ་མེ་ཏོག་པདྨའི་དབུས་ལྟ་བུ་ལ་དེ་ནི་ད་ལྟ་དེ། སེམས་ཡིན་པའི་གཟུགས་པོ་གཅིག་བླངས་ནས་ཏིང་ངེ་འཛིན་ལ་ཞུགས་འགྲོ་གི་ཡོད། དེ་འདྲའི་དེ་ལ་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་བ་རེད། ཏིང་ངེ་འཛིན་གྱི་ལུས་ཐོབ་ནས་བསྐལ་པའི་བར་དུ་མི་ཟད་དོ་ཟེར་འདི་རེད། དེ་འདྲའི་ལ་དེ་ནས་ལྷག་མེད་མྱང་འདས་ཟེར་དགོས་རེད་ཟེར་བ་རེད། ད་དེ་རེད། གཉིས་པར་བྱས་ཙང་དེ་ཡིན་དུས་དེ་ནས་ཉན་ཐོས་དགྲ་བཅོམ་ལ་དགྲ་བཅོམ་མཚན་ཉིད་པ་ཡོང་གི་རེད་ཟེར་བ་རེད། ཉན་ཐོས་དགྲ་བཅོམ་ལ་དགྲ་བཅོམ་མཚན་ཉིད་པ་ཡོད་ཟེར་རྒྱུ་རེད། ད་འདི་རེད། མདོར་ན་འདིའི་བར་དུ་རེད་མདའ་བའི་འདོད་པ་རེད། རེད་མདའ་བ་གི་ཉན་ཐོས་ལ་དེ་ནས་མྱང་འདས་མཚན་ཉིད་པ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་དེ་ནས་རྒྱུད་བླ་མའི་ལུང་དེ་དྲངས་སོང་རེད། རྒྱུད་བླ་མའི་ལུང་དེ་རེད་བ་ག་སོ་རེད། དེས་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མི་ཐོབ་སྟེ། འོད་དང་འོད་ཟེར་སྤངས་ནས་ཉི་མ་ལྟ་བར་མི་ནུས་ཤིང་ཟེར་འདི་ལུང་དེ་དྲངས་ནས་ཨ་ནི་ཉན་ཐོས་ལ་མྱང་འདས་མཚན་ཉིད་པ་མི་འདུག་ཟེར་བ་རེད། ཨ་ནི་དེ་ནས་ང་ཚོ་ཐལ་འགྱུར་བཏང་དུས་ཐལ་འགྱུར་ལ་འདོད་ལན་སྤྲད་ནས་དེ་ནས་ཉན་ཐོས་དགྲ་བཅོམ་དེའང་དགྲ་བཅོམ་པ་མཚན་ཉིད་པ་མ་ཡིན། ག་རེ་ཟེར་ན་ཉན་ཐོས་དགྲ་བཅོམ་པ་དེ་ལ་ཞེད་སྣང་འདུག་ཉན་ཐོས་དགྲ་བཅོམ་པ་དེ་བྱང་ཆུབ་སེམས་དཔའ་ལ་གུས་ཞབས་བྱེད་ཀྱི་འདུག་བྱས་ཙང་དེ་ནི་དགྲ་བཅོམ་པ་མཚན་ཉིད་མ་རེད། དགྲ་བཅོམ་པ་མཚན་ཉིད་པ་ཡིན་ན་སུ་གང་ལ་གུས་ཞབས་བྱེད་དགོས་ཡ་ཡོད་མ་རེད་ལ། དེ་ནས་སུ་གང་ལ་སྐྲག་དགོས་ཡ་ཡོད་མ་རེད་ཟེར་བར་འདོད་པ་དེ་རེད། དགྲ་བཅོམ་པ་ཡིན་ན་ད་དེ་ནས་ཞེད་སྣང་སུ་གང་ལ་ཞེད་སྣང་མེད་པ། སུ་གང་ལ་གུས་མི་དགོས་པ། སེང་གེ་འདྲ་བོ་ཅིག་བསྡད་དགོས་ཀྱི་ཡོད་རེད་དེ། དེ་ནས་ཉན་ཐོས་དགྲ་བཅོམ་པ་དེ་བྱང་ཆུབ་སེམས་དཔའི་མདུན་དུ། དེ་ནས་ཞུམ་ཞུམ་ཆགས་འགྲོ་བ་ལྟ་བུ། དེ་ནས་སངས་རྒྱས་ལ་སྐྱབས་སུ་འགྲོ་བ་ལྟ་བུ་དེ་འདྲ་ཡོད་དུས་ད་དགྲ་བཅོམ་པ་དེའང་དགྲ་བཅོམ་མཚན་ཉིད་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་ནི་མཚམས་མེད་ཀྱི་ལས་མི་སྲིད་པར་ཐལ་ཟེར་བ་ལ་ད་འདོད་ལན་སྤྲད་སོང་བ་རེད། མཚམས་མེད་ལས་མི་སྲིད་པར་ཐལ་ཟེར་དུས། དེ་ནི་ཁྱད་མཚར་པོ་རེད་འདི། དེ་ལ་ཁོ་ན་རེ་ཟེར་མཁན་དེ་ད་རེད་མདའ་བའི་དགོངས་པ་ཡིན་གྱི་མ་རེད་གསུངས། ད་བ་གི་རྗེས་སུ་འབྲང་བ་གཅིག་གིས་ལན་སྤྲད་པ་ཡིན་གྱི་རེད་ད། རེད་བ། ད་གཉིས་པ་རང་ལུགས་ལ་ད་རང་ལུགས་ག་འདྲ་ཅིག་ཡིན་པ་རང་ལུགས་ལ་ད་འདི་ཊཱི་ཀའི་དགོངས་པ་རེད། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་དེ་ཟེར་དུས་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡང་ཡོད་རེད། ཐེག་དམན་ལ་དགྲ་བཅོམ་མཚན་ཉིད་པ་ཡང་ཡོད་རེད་ཟེར་གྱི་རེད། བྱས་ཙང་ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་རེད་ཟེར་གྱི་རེད། རྒྱུ་མཚན། ཐེག་པ་གསུམ་པོ་རེ་རེ་རེ་ལ་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་ཆེན་གྱི་ཐེག་པ། ཐེག་པ་གསུམ་པོ་རེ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 ་ལ་ཡང་རྒྱུའི་ཐེག་པ་དང་འབྲས་བུའི། རྒྱུའི་ཐེག་པ་མཚན་ཉིད་པ་དང་འབྲས་བུའི་ཐེག་པ་མཚན་ཉིད་པ་གཉིས་གཉིས་ཡོད་རེད་ཟེར་བ་རེད། དེ་ཉན་ཐོས་ལ་ཡང་རྒྱུའི་ཐེག་པ་མཚན་ཉིད་པ་དང་འབྲས་བུའི་ཐེག་པ་མཚན་ཉིད་པ་ཡོད་རེད། ཨ་ནི་རང་རྒྱལ་ལ་ཡང་རྒྱུའི་ཐེག་པ་མཚན་ཉིད་པ་དང་འབྲས་བུའི་ཐེག་པ་མཚན་ཉིད་པ། ཐེག་ཆེན་ལ་ཡང་རྒྱུའི་ཐེག་པ་མཚན་ཉིད་པ་དང་འབྲས་བུའི་ཐེག་པ་མཚན་ཉིད་པ་ཡོད་པ་ཡིན་དུས། ཨ་ནི་ཐེག་དམན་ལ་མྱང་འདས་དེ་ཡོད་དགོས་རེད། ག་རེ་ཟེར་ན་འབྲས་བུ་ཐེག་པ་མཚན་ཉིད་པ་ཡོད་རེད་ཟེར་གྱི་རེད། འོ་ན་རྒྱུད་བླ་མའི་ལུང་དེ་འདྲ་ག་རེ་བྱེད་དགོས་རེད་ཟེར་ན་འདི་དེ་འདྲ་རེད་ཟེར། ད་ལྟ་རྒྱུད་བླ་མ། དེས་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མི་ཐོབ་སྟེ། འོད་དང་འོད་ཟེར་སྤངས་ནས་ནི་ཉི་མ་ལྟ་བར་མི་ནུས་ཤིང་ཟེར་ཏེ། ཐེག་དམན་ལ་མྱང་འདས་མཚན་ཉིད་པ་ཡོད་མ་རེད་ཟེར་རྩ་ནས་གསུང་གི་ཡོད་མ་རེད་ཟེར་གྱི་རེད། འདི་ག་རེ་ཟེར་གྱི་རེད་ཟེར་ན། ཐེག་དམན་གྱིས་སྒྲིབ་གཉིས་ཆ་ཚང་སྤངས་ཚར་བའི་དེ་ནས་མྱ་ངན་ལས་འདས་པ་དེ། ད་ལྟ་དེ་ ཐེག་དམན་དགྲ་བཅོམ་པ་ལྟ་བུ་ལ་ཐོབ་ཡོད་མ་རེད། དེ་ཁོས་ཐོབ་དགོས་རེད་ཟེར་བའི་གསུང་ཡས་དོན་དག་ལ་ཨ་ནི། དེ་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མི་ཐོབ་སྟེ་འདི་ཚོ་གསུངས་སོང་བ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་རྩ་བ་དེ་ནང་ལ་གསལ་པོ་ཡོད་མ་རེད་དེ། འགྲེལ་པའི་ནང་ལ་གསལ་པོ་ཡོད་རེད་ཟེར་བ་རེད། འཕགས་པ་ཐོགས་མེད་ཀྱིས་མཛད་པའི་ཨ་ནི་རྒྱུད་བླའི་ཚིག་རྐང་བཞི་པོ་ད་ག་རང་འགྲེལ་པ་རེད་བ། དེ་ན་སངས་རྒྱས་མ་ཐོབ་པར་མྱ་ངན་འདས་པ་མི་ཐོབ་སྟེ། འོད་དང་འོད་ཟེར་སྤངས་ནས་ནི། ཉི་མ་ལྟ་བར་མི་ནུས་ཤིང་ཟེར། དེའི་གི་འགྲེལ་པའི་ནང་ལ་འདི་གསུངས་འདུག་ཟེར་བ་རེད། དེ་བཞིན་གཤེགས་པ་མ་ཐོབ་པར་སྒྲིབ་གཉིས་ཐམས་ཅད་ལས་རྣམ་པར་གྲོལ་བའི་མཚན་ཉིད་མྱ་ངན་ལས་འདས་པ་དབྱིངས་རྟོགས་པ་མངོན་དུ་བྱེད་པར་མི་འཐད་དེ། འོད་དང་འོད་ཟེར་མི་མཐོང་བར་ཉི་མའི་དཀྱིལ་འཁོར་མི་མཐོང་བ་བཞིན་ནོ་ཞེས་གསུངས་འདུག་ཟེར་བ་རེད། བྱས་ཙང་འདི་ཡིན་དུས་གང་ལ་ཐེག་དམན་ལ་མྱང་འདས་མཚན་ཉིད་པ་མེད་ཟེར་གྱི་ཡོད་མ་རེད། ལུང་འདི་གིས་ག་རེ་ཟེར་ན་ཐེག་དམན་གྱིས་དེ་ནས་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ད་ལྟ་ཐོབ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་མྱང་འདས་དེ་ཁོ་ཚོ་ལ་ཡོད་མ་རེད་ཟེར་བ་རེད། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་རྟོགས་པ་ལ་ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། དག་པ་སངས་རྒྱས་ཀྱི་གོ་འཕང་དེ་ནས་མ་ཐོབ་ན་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་རྟོགས་ཐུབ་ཀྱི་ཡོད་མ་རེད། དཔེར་ན། དེ་ནས་ཉི་མའི་འོད་དང་ཉི་མའི་འོད་ཟེར་མ་མཐོང་ན་ཉི་མའི་དཀྱིལ་འཁོར་མཐོང་མི་ཐུབ་པ་ནང་བཞིན་རེད་ཟེར་གསུངས་འདུག་ཟེར་བ་རེད། དེ་འདྲ་རེད་མ་གཏོགས་དེ་ནས་ཉན་ཐོས་ཐེག་པ་དམན་པའི་མྱང་འདས་དེ་མྱང་འདས་མཚན་ཉིད་པ་མ་ཡིན་པ་དེ། ཨ་ནི་ལུང་དེ་ཡི་དོན་དག་མ་ཡིན་ཟེར་རྒྱུ་རེད། བྱས་ཙང་འདི་ཐོགས་མེད་ཀྱི་འགྲེལ་པའི་ནང་བལྟས་ན་གསལ་པོ་རང་ཡོད་རེད་དེ། རེད་བ། དེ་རེད། མདོར་ན། ཉན་ཐོས་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་རྣམས་ཀྱི་ལུགས་ཀྱི་ལྷག་མེད་མྱང་འདས་ཀྱི་འདོད་ཚུལ་དེ་ཕལ་ཆེར་གཅིག་པ་རེད། དེ་ནས་དབུ་མ་པ་དེ་འདྲ་གི་ཡོད་མ་རེད། ཐེག་པ་ཆེན་པོ་དབུ་མ་པ་དེ་འདྲ་གི་ཡོད་མ་རེད། ད་བྱེ་བྲག་སྨྲ་བ་ཡིན་ནའི་རེད། མདོ་སྡེ་པ་ཡིན་ནའི་རེད། སེམས་ཙམ་པ་དེ་ཚོ་གསུམ་ཆར་གྱི་མཐར་ཐུག་ཐེག་པ་གསུམ་ཁས་ལེན་གྱི་ཡོད་རེད། བྱས་ཙང་ཁོ་ཚོའི་ལུགས་སྲོལ་ལ་དགྲ་བཅོམ་པ་དགོངས་པ་རྫོགས་ཚར་ན། དེ་ནས་སེམས་ཀྱི་རྒྱུན་འདྲ་བོ་དེ་ཆ་ཚང་འགགས་ནས། ཨ་ནི་འགོག་པ་ཡན་གར་ཁ་བྲལ་གཅིག་པུ་གནས་པ་ལ་དེ་ནས་ལྷག་མེད་མྱང་འདས་ཟེར་གྱི་ཡོད་རེད་ཟེར་གྱི་རེད། ད་འདི་བྱེ་བྲག་སྨྲ་བ་ད་ག་རང་རེད། མདོ་སྡེ་པ་ད་ག་རང་རེད། སེམས་ཙམ་པ་ད་ག་རང་རེད་འདུག་རེད། ཁོ་ཚོས་ཟེར་དུས། དེ་ནས་ད་ཉན་ཐོས་དགྲ་བཅོམ་པ་ལྟ་བུ་གཅིག་ཡང་ན་ཐེག་པ་དམན་པའི་དགྲ་བཅོམ་པ་གཅིག་དགོངས་པ་རྫོགས་ཚར་བའི་མཇུག་ལ། ལུས་སེམས་ཀྱི་རིགས་འདྲ་ཆ་ཚང་འགགས། དེའི་ནང་ནས་སེམས་ཀྱི་རྒྱུན་འདྲ་པོ་དེ་ཆ་ཚང་འགགས། དེ་ནས་མྱང་འདས་འགོག་པ་ཁོ་རང་རོགས་པ་མེད་པ་ཡན་གར་གཅིག་པུར་གནས་པ་ལ་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་བ་རེད། དེ་འདྲ་དེ། དེ་ནས་འཕགས་པ་ཐོགས་མེད་ཀྱིས་རྣམ་པར་གཏན་ལ་དབབ་པའི་བསྡུ་བ་ལས་གསུང་གི་འདུག་བ། དེ་ལ་དོན་དམ་པར་རྣམ་པར་གཞག་པ་ནི་ཕུང་པོ་ལྷག་མ་མེད་པའི་དབྱིངས་ཏེ་སེམས་མེད་པའི་ས་ཞེས་བྱའོ། དེ་ཅིའི་ཕྱིར་ཞེ་ན་དེར་ཀུན་གཞི་རྣམ་པར་ཤེས་པ་མ་ལུས་པར་འགག་པའི་ཕྱིར་ཟེར་བ་རེད། ད་དེ་དུས་འཇུག་ཤེས་དྲུག་དང་འགག་དང་འགག་ཀུན་གཞི་ཡང་འགག་ཚར་བ་རེད་ཟེར་བ་རེད། དེ་ནས་ད་འདུ་བྱེད་ཀྱི་འཇུག་པ་ཟེར་ཏེ་ཁ་སང་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་པ་ཟེར། འདུ་བྱེད་དེ་ལ་དེ་ནས་ལུས་སེམས་གཉིས་རེད་ཟེར་གྱི་རེད། མང་གཞན་དག་གས་མ་ལུས་དང་སེམས་གཉིས་རེད། ལུས་ད་དེ་ནས་འགག་ཚར་བ་རེད་བ་ལུས། དེ་ནས་ད་སེམས་དེ་ཡང་མེད་དོ་བསམ་ན་སེམས་ཡང་འགག་ཚར་བ་རེད་ཟེར་གྱི་རེད། ད་ལུས་ད་མི་དེ་དགོངས་པ་རྫོགས་འགྲོ་དུས་ལུས་གཡུག་འགྲོ་གི་རེད་བ། མདོར་ན་འདུ་བྱེད་ཀྱི་འཇུག་པ་རྒྱུན་ཆད་ཟེར་འདུ་བྱེད་དེ་ལུས་སེམས་གཉིས་ཀྱི་སྟེང་དུ་འགྲོ་དགོས་ཀྱི་རེད། ལུས་ད་ལྟ་དགོངས་པ་རྫོགས་དུས་བཞག་ཚར་བ་རེད་དེ། སེམས་དེ་ཡང་དེ་ནས་བཞག་འགྲོ་གི་ཡོད་རེད་ཟེར། སེམས་ཡང་དགོངས་པ་རྫོགས་འགྲོ་དུས་དེ་ནས་སེམས་ཡང་དེ་ནས་རྒྱུན་བཞག་དེ་ནས་རིགས་འདྲ་ཆད། དེ་ནས་མཐར་ཐུག་དེ་ནས་སེམས་ནང་ནས་ཡང་ད་སེམས་འགག་ཁག་ཤོས་དེ་དེ་རེད། ག་སོ་རེད། ཀུན་གཞི་རེད། ཀུན་གཞི་ཡང་འགག་འགྲོ་གི་ཡོད་རེད་ཟེར། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་བྱེ་བྲག་སྨྲ་བ་དང་ཀུན་གཞི་རྩ་ནས་ཡོད་མ་རེད་དེ། ཨ་ནི་མདོ་སྡེ་པ་ལ་ཡང་རིགས་པའི་རྗེས་འབྲང་དེ་ཚོ་ཁས་ལེན་རུང་བ་ཙམ་རེད་མ་གཏོགས། དེ་ནི་ལུང་གི་རྗེས་འབྲང་དེ་ཚོ་ཁས་ལེན་གྱི་ཡོད་མ་རེད་དེ། སེམས་ཙམ་པ་ཀུན་གཞི་རེད། ད་འགག་ཁག་ཤོས་ཀུན་གཞི་ཡང་རྒྱུན་འགག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་འགོག་པ་དེ་ཁོ་རང་གཅིག་པུ་རོགས་པ་མེད་པ་ཡན་གར་དུ་གནས་སོང་བ་ལ་དེ་ནི་ལྷག་མེད་མྱང་འདས་ཟེར་གྱི་རེད་ཟེར་བ་རེད། ད་ང་རང་ཚོ་དེ་འདྲ་མ་རེད་ཟེར་བ་རེད། ཐེག་པ་ཆེན་པོའི་ལུགས་ལ་དེ་ནི་ཏིང་ངེ་འཛིན་གྱི་ལུས་ཐོབ་ནས་བསྐལ་པའི་བར་དུ་མི་ཟད་དོ་ཟེར་ཏེ། དེ་འདྲའི་ཏིང་ངེ་འཛིན་གྱི་ལུས་ཟེར་ཏེ་ད་ཡིད་ཀྱི་རང་བཞིན་གྱི་ལུས་ལབ་ནའི་རེད། ཏིང་ངེ་འཛིན་གྱི་ལུས་ཟེར་ནའི་དོན་དག་གཅིག་པ་རེད། ད་ག་རེ་ཟེར་དགོས་རེད་ཟེར་དུས་དེ་ནི། ད་དགྲ་བཅོམ་པ་དགོངས་པ་རྫོགས། དགྲ་བཅོམ་པ་དགོངས་པ་རྫོགས་འགྲོ་དུས། ཚེ་འདིའི་གཟུགས་པོ་དེ་གཡུག་གི་ཡོད་རེད་དེ། ཡིན་ནའི་སེམས་རྒྱུན་ཆད་ཡོད་མ་རེད། དེ་འདྲ་ཡིན་དུས། མ་རིག་བག་ཆགས་ཀྱི་ས་གིས་ལྷན་ཅིག་བྱེད་པའི་རྐྱེན་བྱས། ཟག་མེད་ཀྱི་ལས་ཀྱི་ཉེར་ལེན་གྱི་རྒྱུ་བྱས་ནས། ཨ་ནི་སེམས་ཡིན་པའི་གཟུགས་པོ་གཅིག་ཏིང་ངེ་འཛིན་གྱི་ལུས་ཟེར་དེ་སེམས་ཡིན་པའི་གཟུགས་པོ་གཅིག་བླངས་ནས། ཨ་ནི། དེ་ནས་ཏིང་ངེ་འཛིན་ལ་བསྐལ་པའི་བར་དུ་མཉམ་པར་བཞག་པ་ལ་ཐེག་པ་དམན་པའི། དེ་ནས། དེ་འདྲའི་གི་ད་བསྐལ་པའི་བར་དུ་མཉམ་པར་བཞག་པའི་སྐབས་ཀྱི་འགོག་བདེན་དེ་ལ་དེ་ནས་ལྷག་མེད་མྱང་འདས་ཟེར་གི་རེད་ཟེར་གི་རེད། མདོར་ན་འདིའི་སྐབས་ལྷག་མེད་མྱང་འདས་ཟེར་དུས་ད་དགྲ་བཅོམ་པ་དགོངས་པ་རྫོགས་བྱས། དེ་ནས་ག་རེ་ཟེར་རེད། མ་རིག་བག་ཆགས་ཀྱི་ས་གིས་ལྷན་ཅིག་བྱེད་པའི་རྐྱེན་བྱས། ཟག་མེད་ཀྱི་ལས་ཀྱི་ཉེར་ལེན་གྱི་རྒྱུ་བྱས་ནས། བདེ་བ་ཅན་ལྟ་བུའི་ཞིང་ཁམས་སུ་སེམས་ཡིན་པའི་གཟུགས་པོ་གཅིག་བླངས་ནས། དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་འགྲོ་གི་ཡོད་རེད། དེའི་སྐབས་ཀྱི་དེ་ནས་འགོག་བདེན་དེ་ལ་དེ་ནས་ལྷག་མེད་མྱང་འདས་ཟེར་གི་རེད་ཟེར་གི་རེད། དེ་རེད་བ། དེ་འདྲ་དེ་དཔལ་ཕྲེང་གིས་ཞུས་པའི་མདོ་ལས་གསུངས་འདུག་བ། མ་རིག་བག་ཆགས་སའི་རྐྱེན་དང་ཟག་པ་མེད་པའི་ལས་ཀྱི། ཟག་པ་མེད་པའི་རྒྱུ་ལས་དགྲ་བཅོམ་པ་དང་རང་སངས་རྒྱས་དང་དབང་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིད་ཀྱི་རང་བཞིན་ལུས་གསུམ་འབྱུང་སྟེ་ཟེར་ཏེ། དེའི་ནང་ནས་ཡིད་ཀྱི་རང་བཞིན་ལུས་གསུམ་འབྱུང་སྟེ་ཞེས་པའི་སྐབས་ནས་བསྟན་པའི། དེ་ནས་ཡིད་ཀྱི་རང་བཞིན་ལུས་དང་པོ་དེ་ད་ཉན་རང་དགྲ་བཅོམ་པ་དགོངས་པ་རྫོགས་པའི་སྐབས་ཀྱི་ལུས་དེ་ལ་ཟེར་གྱི་རེད། འོ་དེ་འདྲ་ཡིན་དུས་དེ་འདྲ་ཡིན་ཟེར་རྒྱུ་རེད། བསྐལ་པའི་བར་དུ། ད་ནི་ཏིང་ངེ་འཛིན་གྱི་ལུས་དེ་བསྐལ་པའི་བར་དུ་མི་སྲིད་དོ་ཟེར་ཏེ་དེ་ག་རང་འདིའི་སྟེང་དུ་འགྲོ་དགོས་རེད། འོ་བྱས་ཙང་དེ་ཡིན་དུས་ད་འདི་ཉན་ཐོས་ཞི་བ་འཚོལ་རྣམས་ཟེར། འདིའི་སྐབས་སུ་ཉན་ཐོས་ཞི་བ་འཚོལ་རྣམས་ཟེར་ཏེ། གཞི་ཤེས་ཡོད་པའི་རྟེན་གྱི་གང་ཟག་ཡིན་གསུངས་འདུག་དེ་ནས་ཀུན་ཤེས་ཉིད་ཀྱིས་ཟེར་ཏེ། དེ་ནས་དེ་རེད་བ། ག་སོ་རེད། དེ་རེད་ག་སོ་རེད། དེ་ནས་དེ་སྐྱེད་བྱེད་ཀྱི་ཡུམ་དང་བཞེད་དོན་སྒྲུབ་བྱེད་ཀྱི་ཡུམ་ཞེས་པ་རེད། ཉེར་ཞི་གཉིས་སུ་ཁྲིད་མཛད་གང་ཡིན་དང་ཟེར་ཏེ་ད་འབྲས་བུ། དེ་ནས་ཞི་བ་གཉིས་དེ་བསྟན་པ་རེད། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་ཟེར་འདི་བསྟན་པ་ཡིན་ཟེར་ཡོད། འདི་གི་ད་ཚིག་རྐང་དང་པོའི་དཀའ་གནད་འདྲ་བོ་དེ་གྲོལ་སོང་བ་རེད། འདི་བར་དུ། ད་དེ་ནས་ཚིག་རྐང་གསུམ་པ་གི། དེ་རེད། ཚིག་རྐང་གསུམ་པ་གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ཏུ་སྣ་ཚོགས་འདི་གསུངས་པ་ཞེས་པའི་སྐབས་ཀྱི་ཨ་ནི་དཀའ་གནད་འདྲ་བོ་རེད། བྱས་ཙང་འགྲེལ་པ་དོན་གསལ་ལས་རྣམ་པ་ཐམས་ཅད་སྐྱེ་བ་མེད་པར། རྣམ་པ་ཐམས་ཅད་སྐྱེ་བ་མེད་པར་ཐུགས་སུ་ཆུད་པ་ཞེས་པའི་སྐབས་སུ་ཨ་ནི་ཆོས་འཁོར་འདོན་དགོས་རེད། ཆོས་འཁོར་གྱི་མཚན་གཞི་ལ་དཔྱད། དེ་ནས་ཆོས་འཁོར་གྱི་མཚན་གཞི་ག་འདྲ་ཡིན་མིན་ཐག་བཅད་བྱས། ཆོས་འཁོར་གྱི་མཚན་ཉིད་ལ་མཐའ་དཔྱད། ཆོས་འཁོར་རིམ་པ་བཞིན་དུ་བསྐོར་བ་རེད་དང་། ཆོས་འཁོར་དེ་ཚོ་ད་ལྟ་ང་ཚོ་ཡོངས་གྲགས་ལ་བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་གཉིས་པ་དེ་ནས་ག་ཚོད་རེད། མཚན་ཉིད་མེད་པའི་ཆོས། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ཏེ། ལུང་པ་ལ་ཝཱ་ར་ཎ་སི་དང་དེ་བྱ་རྒོད་སྤུངས་རི་དང་ཡངས་པ་ཅན་ལ་སོགས་པ་ཡིན་དུས། ཨ་ནི་འདུག་ལྟ་ན་རིམ་པ་བཞིན་དུ་བསྐོར་བ་འདྲ་བོ་ཡོད་རེད། ད་སངས་རྒྱས་ཀྱི་ཆོས་དེ་ཆོས་འཁོར་གསུམ་པོ་དེ་རིམ་པ་བཞིན་དུ་བསྐོར་བ་རེད་དམ། ཅིག་ཅར་དུ་བསྐོར་བ་རེད་དམ། དེ་འདྲས་ག་འདྲ་རེད་ཟེར། ད་ཆོས་འཁོར་བསྐོར་བའི་ཚུལ་ལ་མཐའ་དཔྱད་དགོས། བྱས་ཙང་རིམ་ཅན་དུ་བསྐོར་བ་དང་ཅིག་ཅར་དུ་བསྐོར་བ་ལ་མཐའ་དཔྱད་པ་དང་གསུམ་ཡོད་པ་ལས་དང་པོ་ཆོས་འཁོར་གྱི་མཚན་གཞི་ལ་དཔྱད་པ་ཟེར་བ་རེད། ད་ཆོས་འཁོར་གྱི་མཚན་གཞི་ག་འདྲ་རེད་ཟེར་དུས་དེ་འདི་ནས་མཚན་གཞི་གཉིས་བཞག་དགོས་འདུག་འདི་ལ་ཨ་ནི་ལུང་གི་ཆོས་འཁོར་གྱི་མཚན་གཞི་དང་རྟོགས་པའི་ཆོས་འཁོར་གྱི་མཚན་གཞི་རེད་བ། དེ་རེད། དེ་ནས་དང་པོ་འདི་རང་ལུགས་རེད། ངོ་བོ་ཉིད་སྐུ་ཆོས་ཅན། ཆོས་འཁོར་ཡིན་ཏེ། རྟོགས་པའི་ཆོས་འཁོར་ཡིན་པའི་ཕྱིར་ཏེ། ཟག་མེད་རྣམ་བྱང་བདེན་པ་ཡིན་པའི་ཕྱིར་ཟེར་དུས། མདོར་ན་ངོ་བོ་ཉིད་སྐུ་དེ་རྟོགས་པའི་ཆོས་འཁོར་གྱི་མཚན་གཞི་ལ་བཞག་པ་རེད། བྱས་ཙང་དེར་ད་རྟོགས་པའི་ཆོས་འཁོར་ཟེར་ན། འགོག་པ་དང་ལམ་གཉིས་ལ་ཟེར་གྱི་རེད། རྟོགས་པའི་ཆོས་འཁོར་ཟེར་དུས་ངོ་བོ་ཉིད་སྐུ་ཆོས་ཅན། ཆོས་འཁོར་གྱི་མཚན་གཞི་ཡིན་ཏེ། དེ་ནི་རྟོགས་པའི་ཆོས་འཁོར་གྱི་མཚན་གཞི་ཡིན་པའི་ཕྱིར་ཏེ། ཟག་མེད་རྣམ་བྱང་བདེན་པ་ཡིན་པའི་ཕྱིར་ཟེར་དུས། ཟག་མེད་རྣམ་བྱང་ཟེར་ན་དེ་རེད་བ། ག་སོ་རེད། འགོག་བདེན་ཟེར་དགོས་རེད། མདོར་ན་ཟག་མེད་རྣམ་བྱང་ཟེར་ན། དེ་ནི་འགོག་བདེན་ཟེར་དགོས་རེད། བདེན་པ་བདེན་པར་འགོག་བདེན་ཡིན་པའི་ཕྱིར་ཟེར་དགོས་རེད། མདོར་ན་ཟག་མེད་ཟེར་ན། དེ་ག་ཚོད་དུ་འགྲོ་སོང་། ཟག་མེད་ཟེར་དུས་ག་ལ། ཉོན་མོངས་འཕེལ་བར་བྱེད་མཁན་དེ་མ་ཡིན་པ། རྣམ་བྱང་ཟེར་ན་མྱང་འདས་རང་རེད་དེ་རེད། མྱང་འདས་རེད། རྣམ་པར་བྱང་བ་ཟེར་ན་སྒྲིབ་པ་ཚང་མ་དག་སོང་བ་དེ་ལ་ཟེར་གི་རེད་བ། རྣམ་བྱང་ཟེར་ན་ དྲི་མ་ཚང་མ་དག་སོང་བ་དེ་ལ་ཟེར་དགོས་རེད། འགོག་བདེན་གྱི་སྟེང་འགྲོ་དགོས་རེད། མདོར་ན་ཟག་མེད་རྣམ་བྱང་ཟེར་ན་འགོག་བདེན་རེད། འགོག་པ་རེད། བྱས་ཙང་ཟག་མེད་རྣམ་བྱང་གི་བདེན་པ་ཟེར་ན་འགོག་བདེན་ཡིན་པའི་ཕྱིར་ཟེར་དགོས་རེད། འོ་བྱས་ཙང་འདི་རེད་བ། སྒྲུབ་ད་ངོ་བོ་ཉིད་སྐུ་དེ་ཆོས་འཁོར་གྱི་མཚན་གཞི་ལ་བཞག་ན་འགྲིག་གི་རེད། ག་རེ་རེད་ཟེར་ན་ཁོ་རྟོགས་པའི་ཆོས་འཁོར་རེད། རྟོགས་པའི་ཆོས་འཁོར་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་འགོག་པའི་བདེན་པ་རེད་ཟེར་དགོས་རེད། ད་མཚན་གཞི་གཅིག་ངོས་བཟུང་བ་རེད། གཉིས་པ། བཀའ་8000པ་ཆོས་ཅན། ཆོས་འཁོར་གྱི་མཚན་གཞི་ཡིན་ཏེ། ཨ་ནི་ལུང་གི། དེ་ནས་ལུང་གི་ཆོས་འཁོར་རེད་འདི་བ་རེད་ཟེར་དགོས་རེད། ལུང་གི་ཆོས་འཁོར་རེད། ལུང་གི་ཆོས་འཁོར་ཡིན་པའི་ནང་ནས་ཡང་བཀའ་བར་པའི་ལུང་གི་ཆོས་འཁོར་རེད་ཟེར་དགོས་རེད། བྱས་ཙང་འདི་རེད། བྱས་བཀའ་8000པ་ཆོས་ཅན། ཆོས་འཁོར་གྱི་མཚན་གཞི་ཡིན་ཏེ། ལུང་གི་ཆོས་འཁོར་ཡིན་པའི་ཕྱིར་ཏེ། ཆོས་འཁོར་གསུམ་གྱི་ནང་ནས་བཀའ་བར་པའི་ཆོས་འཁོར་ཡིན་པའི་ཕྱིར་ཟེར་དགོས་རེད། ད་འདི་ལ་དེ་ལ་དེ་ནས་ཁ་ཤས་ཀྱིས་ད་སྐྱོན་བརྗོད་བྱེད་དགོས་རེད། ད་འདི་ཁྱབ་པ་འདི་ལ་འདི་ཁྱབ་པ་ཡོད་པ་ཡིན་ན། དེ་ནས་ད་ངོ་བོ་ཉིད་སྐུ་དང་8000པ་གཉིས་པོ་དེ་ཆོས་འཁོར་ཡིན་པའི། ཆོས་འཁོར་ཡིན་པ་དེ་ལ། ད་ང་རང་ཚོ་དེ་ལ་ཆོས་འཁོར་མཚན་གཞི་ཡིན་པ་དེ་ལ། དེ་ལ་ཟེར། ངོ་བོ་ཉིད་སྐུ་དང་8000པ་ཆོས་འཁོར་གྱི་མཚན་གཞི་ཡིན་པ་དེ་ལ། ཨ་ནི་ཁ་ཅིག་སྐྱོན་བརྗོད་འདི་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་ངོ་བོ་ཉིད་སྐུ་ཆོས་འཁོར་གྱི་མཚན་གཞི་ཡིན་ན་སྐྱོན་འདུག་ཟེར་བ་རེད། དེ་ནས་ད་ལྟ་དེ་ངོ་བོ་ཉིད་ཀྱི་ཆོས་རེད། དེ་ནས་ག་སོ་རེད། བཀའ་8000པ་ཆོས་འཁོར་ཡིན་ན་སྐྱོན་འདུག་ཟེར་བ་རེད། ཁོས་སྐྱོན་བརྗོད་བྱེད་ཀྱི་རེད། དེ་ལ་ཁ་ཅིག་ན་རེ་ཟེར་དུས། ངོ་བོ་ཉིད་སྐུ་ཆོས་འཁོར་གྱི་མཚན་གཞིར་ཁས་བླངས་པ་དང་། དེ་ནས་8000པ་ཆོས་འཁོར་གྱི་མཚན་གཞིར་ཁས་བླངས་པ་དེ་ལ་ཁ་ཅིག་ན་རེ་ཟེར། ད་སྐྱོན་འདུག་ཟེར། སྐྱོན་ག་འདྲ། དེ་གལ་སྲིད་ངོ་བོ་ཉིད་སྐུ་དེ་ཆོས་འཁོར་ཡིན་པར་ཁས་བླངས་ན། དེ་ངོ་བོ་ཉིད་སྐུ་དེ་སྤང་བྱ་སྤོང་བའི་ནུས་པ་ཡོད་མཁན་ཅིག་ཏུ་ཁས་ལེན་དགོས་ཐུག་གི་རེད་ཟེར་བར་ཁོས། ང་རང་ཚོ་ལ་ཁྱབ་པ་ཡོད་མ་རེད། ཆོས་འཁོར་ཡིན་ན་ཁྱོད་ལ་སྤང་བྱ་སྤོང་བའི་ནུས་པ་ཡོད་པ་ཅིག་ཁས་ལེན་གྱི་མ་རེད། ཁོས་ཟེར་ད། ངོ་བོ་ཉིད་སྐུ་དེ་ཆོས་འཁོར་ཡིན་ན་ཨ་ནི་སྤང་བྱ་སྤོང་བའི་ནུས་པ་ཡོད་པ་ཅིག་ཁས་ལེན་དགོས་ཐུག་གི་རེད་ཟེར་གོ་རེད། ཁོས་འདི་རྟགས་གསལ་བཏང་དགོས་རེད། ངོ་བོ་ཉིད་སྐུ་ཆོས་ཅན། མི་མཐུན་ཕྱོགས་འཇོམས་ནུས་ཡིན་པར་ཐལ་ཟེར་དུས། ཨ་ནི་སྤང་བྱ་སྤོང་བའི་ནུས་པ་ཡོད་མཁན་ཅིག་ཡིན་པར་ཐལ་ཟེར་གོ་རེད། ཨ་ནི་ཆོས་འཁོར་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་གོ་རེད། ཆོས་འཁོར་ཡིན་ན་མི་མཐུན་ཕྱོགས་འཇོམས་ནུས་ཡིན་པའི་ཁྱབ་པ་ཡིན་ཏེ་ཟེར་གོ་རེད། ག་རེ་ཟེར་ན། འགྲེལ་པ་དོན་གསལ་གྱི་ནང་དུ། དེ་རེད་བ། རྣལ་འབྱོར་ཅན་གྱི་དབང་ཕྱུག་གི་གཙོ་བོ་རྣམས། སྤྱོད་པའི་གཉེན་པོར་ཆོས་ཀྱི་འཁོར་ལོ་མ་ལུས་པར་བསྐོར་བར་མཛད་པ་ཟེར་བའི་སྐབས་སུ་སྤྱོད་པའི་གཉེན་པོར་ཟེར་དུས། ཨ་ནི། དེ་ནས་མི་མཐུན་ཕྱོགས། འདོད་ཆགས་ལ་སོགས་པའི་སྤང་བྱ་མི་མཐུན་ཕྱོགས་འཇོམས་པའི་ནུས་པ་ཡོད་པ་ཡིན་ཙང་། ཨ་ནི་ཆོས་ཀྱི་འཁོར་ལོ་མ་ལུས་པ་དེ་རིམ་པ་གསུམ་བསྐོར་བར་མཛད་པ་ཞེས་གསུངས་དུས། ཆོས་འཁོར་ཡིན་ན་ཨ་ནི་མི་མཐུན་ཕྱོགས་འཇོམས་པའི་ནུས་པ་ཡོད་མཁན་ཅིག་ཏུ་གསུངས་པའི་ཕྱིར་ཟེར་བ་རེད། གཅིག་རེད། དེ་ང་རང་ཚོ་འདི་ཁྱབ་པ་ཁས་ལེན་གྱི་མ་རེད། དེ་མ་ཁྱབ་ཟེར་གྱི་རེད། ད་ཁོས་ཁྱབ་པ་འགྲིག་ཟེར་གྱི་རེད། ད་འདི་ཁྱབ་པ་མཚུངས་ཟེར་གྱི་རེད། ཨ་ནི་ངོ་བོ་ཉིད་སྐུ་ཆོས་འཁོར་ཡིན་ན་ངོ་བོ་ཉིད་སྐུ་དེ་སྤང་བྱ་ཆ་ཚང་སྤོང་ཐུབ་པའི་ནུས་པ་ཡོད་མཁན་ཅིག་ཏུ་ཁས་ལེན་དགོས་ཐུག་གི་རེད། ཁྱབ་པ་གཉིས་ཀ་འགྲིག་ཟེར་བ། ཁྱབ་པ་གཉིས་ཀ་མཚུངས་ཟེར་བ་རེད་བ། དེ་རེད། གཅིག་རེད། ད་དེ་ནས་གཉིས་པ་དེ། ངོ་བོ་ཉིད་སྐུ་ཆོས་ཅན། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པར་ཐལ་ཟེར་བ་རེད། ངོ་བོ་ཉིད་སྐུ་དེ་ཆོས་འཁོར་ཡིན་པར་ཁས་བླངས་པའི་ཕྱིར། ད་འདི་འཁོར་ལོ་དེ་འཁོར་ལོ་དང་ཆོས་མཚུངས་ན་འཁོར་ལོ་དེ་འཁོར་དགོས་ཀྱི་རེད་བ། ས་ཆ་གཅིག་ཏུ་མ་བསྡད་པར་ད་གཡོ་དགོས་ཀྱི་རེད། འགྲོ་དགོས་ཀྱི་རེད་བ། དེ་ནས་བྱ་བ་ཅིག་ཁས་ལེན་དགོས་ཐུག་རེད། ད་ངོ་བོ་ཉིད་སྐུ་རྟག་པ་ཡིན་དུས་ཁོ་ལ་བྱ་བ་མི་འདུག་བསམ་གྱི་རེད། ད་དེ་རེད། ཁོ་གིས་བསམ་ན། དེ་ཆོས་འཁོར་དང་མཚུངས་པ་དེ་སྒྲ་བཤད་ཙམ་རེད་བ། དེ་སྒྲ་བཤད་ཙམ་ལ་ཞེ་པོ་ཞེ་པོ་ཅིག་ཁྱབ་པ་བཅད་གི་མེད་རེད། དེ་ཁོའི་བསམ་བློ་ནང་འདི་རེད། ད་ངོ་བོ་ཉིད་སྐུ་དེ་ཆོས་འཁོར་ཡིན་པར་ཁས་བླངས་ན་ངོ་བོ་ཉིད་སྐུ་དེ་འཁོར་ལོ་དང་འདྲ་མཚུངས་དགོས་ཀྱི་རེད། འཁོར་ལོ་དང་འདྲ་མཚུངས་དགོས་ན་ངོ་བོ་ཉིད་སྐུ་ལ་འགྱུར་བ་ཁས་ལེན་དགོས་ཐུག་གི་རེད། ངོ་བོ་ཉིད་སྐུ་རྟག་པ་ཡིན་དུས་འགྱུར་བ་མེད་པ་ཟེར་བ་རེད། གོང་དེ་རེད། ད་ལྟ་དེ། དེ་རེད་བ། བྱས་ཙང་ངོ་བོ་ཉིད་སྐུ་ཆོས་ཅན། ཁྱོད་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ཡིན་པར་ཐལ། ཁྱོད་ཆོས་འཁོར་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་དེ་ནི་ངོ་བོ་ཉིད་སྐུ་ལ་འགྱུར་བ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད་ཁོ་གིས། དེ་ཡང་རེད། ང་རང་ཚོ་གི་ངོ་བོ་ཉིད་སྐུ་དེ། དེ་རེད་བ། ཆོས་འཁོར་ཡིན་ན། ཆོས་འཁོར་ཡིན་ན་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ན་ཡང་། དེ་ནས་འགྱུར་བ་ཡོད་པ་ཅིག་ང་ཚོས་ཁྱབ་པ་ཁས་ལེན་གྱི་མ་རེད་ཟེར་གྱི་རེད། ད་ང་རང་འདོད་ལན་སྤྲད་ཀྱི་རེད། ངོ་བོ་ཉིད་སྐུ་ཆོས་ཅན། དེ་ནས་དང་པོ་ཐལ་འགྱུར་དང་པོ་དེ། ངོ་བོ་ཉིད་སྐུ་ཆོས་ཅན། མི་མཐུན་གྱི་འཇོམས་ནུས་ཡིན་པར་ཐལ། ཆོས་འཁོར་ཡིན་པའི་ཕྱིར། འདི་ལ་ང་ཚོས་མ་ཁྱབ་སྤྲད་ཀྱི་རེད་བ། ད་ལྟ་དེ་ངོ་བོ་ཉིད་སྐུ་ཆོས་ཅན། འཁོར་ལོ་རིང་པོ་དང་ཆོས་མཚུངས་ཡིན་པར་ཐལ། ཆོས་འཁོར་ཡིན་པའི་ཕྱིར་ཟེར་ན། འདོད་ལན་སྤྲད་དགོས་རེད་བ་ཁོས། འདོད་ལན་སྤྲད་མི་རུང་བར་ཐལ། འགྱུར་བ་མེད་པའི་ཕྱིར་ཟེར་ན་མ་ཁྱབ་ཟེར་གྱི་རེད་བ། དེ་རེད། ད་དེ་འདི་རེད། ད་ཁོ་གི་འདི་གི་རྟོགས་པའི་ཆོས་འཁོར་གྱི་མཚན་གཞི་ལ་ངོ་བོ་ཉིད་སྐུ་བཞག་པ་དེ། དེའི་སྟེང་དུ་ཁོས་ཀྱི་ཁྱབ་པ་འདི་གཏོར་ཡས་ཀྱི་ཐབས་ཤེས་བྱས་པ་རེད། ད་དེ་ནས་བཀའ་8000པ་ཆོས་ཅན་ཟེར་འདིའི་སྟེང་དུ་རེད། འོ་ན་བཀའ་8000པ་ཆོས་ཅན། ཁྱོད་ཤེར་ཕྱིན་ཡིན་པར་ཐལ། དེ་ནི་ལུང་གི་ཤེར་ཕྱིན་ཡིན་པའི་ཕྱིར་ཟེར་བ་རེད། ཁྱབ་པ་འགྲིག་ཟེར་ན་འདི་གཉིས་ཁྱབ་པ་མཚུངས་སོ་ཟེར། ཐལ་འགྱུར་གསུམ་ཕྱིན་པར་ཁྱོད་རང་གི་བཞག་རྒྱུ་དེ་དང་དེ་ཚོ་ཁྱབ་པ་མཚུངས་ཟེར་བ་རེད། ད་དེ་ཚོ་ཁྱབ་པ་མཚུངས་ཀྱི་མ་རེད་ཟེར་བ་རེད། དེ་འདྲའི་མཚུངས་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱོད་རང་ལ་ཡང་ད་ག་ནང་བཞིན་འགྲོ་གི་རེད་ཟེར། འོ་ན་ངོ་བོ་ཉིད་སྐུ་ཆོས་ཅན། མི་མཐུན་ཕྱོགས་འཇོམས་པའི་མཐུ་དང་ལྡན་པར་ཐལ་ཟེར་ན། ཡང་སྤང་བྱ་ཆ་ཚང་སྤོང་བའི་དེ་ནི་སྟོབས་ཡོད་མཁན་ཅིག་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ངོ་བོ་ཉིད་སྐུ་དེ་དཀོན་མཆོག་ཡིན་པའི་ཕྱིར། དཀོན་མཆོག་ངོ་བོ་ཉིད་སྐུ་དེ་དཀོན་མཆོག་ཡིན་པ་དེ་དཀོན་མཆོག་གསུམ་ནང་ལ་ནི་ཁས་ལེན་དགོས་རེད་བ། དཀོན་མཆོག་ཡིན་པའི་ཕྱིར་ཏེ། དེ་ནི་སངས་རྒྱས་དཀོན་མཆོག་ཡིན་པའི་ཕྱིར་ཟེར་བ་རེད། ད་ཁྱབ་པ་ཁས་བླངས་ཏེ་ཟེར་དུས་དཀོན་མཆོག་ཡིན་ན་དེ་ནི་མི་མཐུན་ཕྱོགས་འཇོམས་པའི་མཐུ་དང་ལྡན་པའི་ཁྱབ་པ་ཁས་བླངས་དགོས་ཏེ། དེ་ནི་དཀོན་མཆོག་གི་སྒྲ་དོན། དཀོན་མཆོག་གི་སྒྲ་དོན་བཤད་པའི་སྐབས་སུ་མཐུ་ལྡན་ཕྱིར་ཟེར་ནས་གསུངས་འདུག་ཨང་ཟེར་བ་རེད། བྱས་ཙང་མཐུ་ལྡན་ཕྱིར་གསུངས་ན་ཡང་དེ་ནི། མཐུ་ལྡན་ཕྱིར་གསུངས་ན་ཡང་། དེ་ནས་ག་སོ་རེད། མཐུ་ལྡན་ཕྱིར་གསུངས་པ་ཡིན་དུས་ཁྱེད་རང་ཁས་བླངས་ག་རེ་ཟེར་ན། སྤྱོད་པའི་གཉེན་པོར་ཆོས་ཀྱི་འཁོར་ལོ་མ་ལུས་པར་བསྐོར་བ་གསུངས་པ་ཡིན་དུས། སྤོང་བྱ་ཆ་ཚང་སྤོང་བའི་ནུས་པ་ཡོད་མཁན་ཅིག་ཡིན་དགོས་ཀྱི་རེད་ཟེར་ན་ཁྱབ་པ་འགྲིག་རེད་བ། དེ་འདྲ་ཡིན་ན་དེ་ནས་ད་མཐུ་ལྡན་ཕྱིར་ཟེར་ན་གསུངས་པ་ཡིན་དུས་ངོ་བོ་ཉིད་སྐུ་ལ་སྤང་བྱ་ཆ་ཚང་སྤོང་བའི་སྟོབས་དང་ལྡན་པ་ཅིག་ད་ཁས་ལེན་དགོས་ཐུག་གི་རེད་ཟེར་གྱི་རེད། འདི་ཁས་ལེན་དགོས་ཐུག་གི་མེད་ན་གོང་གི་དེ་ཡང་ཁས་ལེན་དགོས་ཐུག་གི་མ་རེད་ཟེར། གཅིག་པ་གཅིག་རྐྱང་རེད་ཟེར་གྱི་རེད། ཁྱབ་པ་མཚུངས། བྱས་ཙང་ཁྱབ་པ་མཚུངས་ཀྱི་མ་རེད་ཟེར་གྱི་རེད། བྱས་ཙང་མཐུ་ལྡན་ཕྱིར་ཞེས་གསུངས་ན། དེ་ནས་ངོ་བོ་ཉིད་སྐུ་དེ་མི་མཐུན་ཕྱོགས་འཇོམས་པའི་མཐུ་དང་ལྡན་པའི་ཁྱབ་པ་ཡོད་མ་རེད། དཔེར་ན་དེ་ནི་འདི་རུ་ག་སོ་རེད། འདི་རུ་བ་སྤྱོད་པའི་གཉེན་པོར་ཆོས་ཀྱི་འཁོར་ལོ་མ་ལུས་པར་བསྐོར་བར་གསུངས་ན། མི་མཐུན་ཕྱོགས་འཇོམས་ནུས་ཡིན་པའི་དེ་ནི་ཁྱབ་པ་ཡོད་མ་རེད། དཔེར་ན་མཐུ་ལྡན་ཕྱིར་གསུངས་ན་དེ་ནི་ངོ་བོ་ཉིད་སྐུ་དེ་མི་མཐུན་ཕྱོགས་འཇོམས་པའི་མཐུ་དང་ལྡན་པའི་ཁྱབ་པ་ཡོད་མ་རེད་ཟེར་གྱི་རེད། དེ་རེད་ད། དེ་ལ་བཏང་པར་རྟགས་གསལ་དང་པོ་དེ་ལ་བཏང་པ་རེད། སྤྱོད་པའི་གཉེན་པོར་ཆོས་འཁོར་མ་ལུས་པར་བསྐོར་བའི་ཕྱིར་ཟེར། འདི་ལ་ཁྱབ་པ་མཚུངས་ཀྱི་མ་རེད། མཚུངས་ན་ཁྱེད་རང་ལ་ཡང་སྐྱོན་འདི་ཡོད་རེད་ཟེར་གྱི་རེད། ད་གཉིས་པ་དེ་ངོ་བོ་ཉིད་སྐུ་ཆོས་འཁོར་ལོ་རིན་པོ་ཆེ་ཟེར་དེ། གཅིག་པ་དེ་ངོ་བོ་ཉིད་སྐུ་དེ་ཆོས་ཅན། ད་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པར་ཐལ་ཟེར་བ་རེད། དེ་ནི། ཁྱོད་དཀོན་མཆོག་ཡིན་པའི་ཕྱིར་ཟེར། ཁྱོད་དཀོན་མཆོག་ཡིན། དཀོན་མཆོག་ཟེར་ན་ད་ནོར་བུ་གི་དོན་དག་རེད་བ། དཀོན་མཆོག་ཟེར་ན་དཀོན་པ་ཐམས་ཅད་ཀྱི་ནང་ནས་ད་ཡག་ཤོས་དེ་ཟེར་དགོས་རེད་བ། དེ་ནོར་བུ་རིན་པོ་ཆེ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་ནི་དཀོན་མཆོག་ངོ་བོ་ཉིད་སྐུ་དེ་ཆོས་ཅན། ཁྱོད་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པར་ཐལ། ཁྱོད་དཀོན་མཆོག་ཡིན་པའི་ཕྱིར། ཁྱབ་པ་ཁས་ལེན་དགོས་ཐུག་ཁྱབ་པ་ཁོ་རང་གིས་ཁས་བླངས། ཁྱེད་རང་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར། ད་དཀོན་མཆོག་ཡིན། དཀོན་མཆོག་རེད་འདོད་ཟེར་བ་ཡིན་ན། དེ་ནི་ངོ་བོ་ཉིད་སྐུ་ལ་འོད་ཡོད་པ་ཆགས་འགྲོ་གི་རེད། ནོར་བུ་རིན་པོ་ཆེ་ལ་འོད་ལ་སོགས་ཁྱད་ཆོས་ཡོད་པ་ཡིན་དུས། ཨ་ནི་ངོ་བོ་ཉིད་སྐུ་ལ་ཡང་དེ་ནི་འོད་ལ་སོགས་པ་ཡོད་པ་ཆགས་འགྲོ་གི་རེད། ཡིན་ན་ཡང་དཀོན་མཆོག་ཡིན་ཏེ་ནོར་བུ་རིན་པོ་ཆེ་དང་ཆོས་མཚུངས་ན་ཡང་། དེ་ནི་དེ་རེད་བ། ག་སོ་རེད། དེ་ང་རང་དེ་རེད། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་ན་ཡང་འགྱུར་བ་ཁས་ལེན་དགོས་ཐུག་མ་རེད། དཔེར་ན་ནོར་བུ་རིན་པོ་ཆེ་དང་འོད་མཚུངས་ན་ཡང་ངོ་བོ་ཉིད་སྐུ་ལ་འོད་ཡོད་པ་ཁས་ལེན་དགོས་མ་རེད་ཟེར་བ་རེད། བྱས་ཙང་དེ་གལ་སྲིད་འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པ། འཁོར་ལོ་རིན་པོ་ཆེ་དང་ཆོས་མཚུངས་པའི་རྒྱུ་མཚན་གྱིས་ངོ་བོ་ཉིད་སྐུ་ལ་འགྱུར་བ་ཁས་ལེན་དགོས་ཡོད་པ་ཡིན་ན། ནོར་བུ་རིན་པོ་ཆེ་དང་ཆོས་མཚུངས་པའི་རྒྱུ་མཚན་གྱིས་ངོ་བོ་ཉིད་སྐུ་ལ་འོད་ཡོད་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ད་དེ་རེད། དེ་ནས་ད་ བཀའ་8000པ་ཆོས་ཅན། ཤེར་ཕྱིན་དུ་ཐལ། ལུང་གི་ཤེར་ཕྱིན་ཡིན་པའི་ཕྱིར་ཟེར་དེ་ལ་འདི་རེད། ལན་འདི་སྤྲད་པ་རེད། ཁྱབ་པ་མཚུངས་ཀྱི་མ་རེད་ཟེར། མཚུངས་ན། འོ་ན་ལུང་གི་དམ་ཆོས་ཡིན་ན་དམ་ཆོས་ཡིན་པས་མ་ཁྱབ་པར་ཐལ། ལུང་གི་ཤེར་ཕྱིན་ཡིན་ན་ཤེར་ཕྱིན་ཡིན་པས་མ་ཁྱབ་པ་ཁྱེད་རང་གི་གོང་གི་ཐལ་འགྱུར་སྐབས་སུ་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཅིག་ཐལ་འགྱུར་བཏང་པ་རེད། ད་འདི་རེད། ད་འདི་ཡི་ཆོས་འཁོར་གྱི་མཚན་གཞི་ལ་རེད་བ། མདོར་ན་ང་རང་ཚོ་གི་ངོ་བོ་ཉིད་སྐུ་གི་ཆོས་འཁོར་གྱི་མཚན་གཞི་ལ་ཁས་བླངས་ན་འགྲིག་གི་ཡོད་རེད། དེ་ནི་དེ་ངོ་བོ་དེ་འགྲིག་གི་ཡོད་རེད། བཀའ་8000པ་དེ་ཆོས་འཁོར་གྱི་མཚན་གཞི་ཁས་བླངས་ན་འགྲིག་གི་ཡོད་རེད། དེ་ཡིན་མ་འགྲིག་པ་རྟགས་གསལ་དེ་ཚོ་ལ་ལན་ཅིག་སྤྲད་སོང་བ་ཡིན་དུས་དེ་ནི་མ་འགྲིག་པ་མེད་ཟེར་གྱི་ཡོད་རེད། ད་གཉིས་པ་ཆོས་འཁོར་གྱི་མཚན་ཉིད་ལ་རེད་བ། གཉིས་པ་ཆོས་འཁོར་གྱི་མཚན་ཉིད་ལ་དགག་བཞག་སྤང་གསུམ་ལས། གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤང་བ་གསུམ་ཡོད་པ་ལས་དང་པོ་གཞན་ལུགས་དགག་པ་ནི་ཟེར་བ། འདི་ལ་ཆོས་འཁོར་གྱི་མཚན་ཉིད། ཁ་ཅིག་དྲུག་གི་མཚན་ཉིད་བཞག་གི་འདུག་ཆོས་འཁོར་གྱི་མཚན་ཉིད། དེ་ནས་ཆོས་འཁོར་གྱི་མཚན་ཉིད་ལ་ཁ་ཅིག་སྟོན་པས་གསུངས་པའི་དམ་ཆོས་གང་ཞིག་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར། འདི་གི་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་འདི་མ་འགྲིག་པ་རེད། སྟོན་པས་གསུངས་པའི་དམ་ཆོས་གང་ཞིག་ཟེར་དེ་འགྲིག་པ་རེད། ད་སངས་རྒྱས་ཀྱིས་གསུངས་བཞག་པའི་དམ་ཆོས་ཡིན་མཁན་ཟེར་བ་རེད། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་ན། དེ་ནི་ཆོས་འཁོར་དེ་སེམས་ཅན་གྱི་སེམས་ཐོག་ལ་སྤོ་ཐུབ་པ་ཟེར་བའི་དོན་དག་རེད་བ། སྤོ་ཐུབ་པ་ཞེས་པའི་དོན་དག་རེད། དེ་ནི་ད་དེ་ནི་ཆོས་འཁོར་དེ་སེམས་ཅན་རྒྱུད་ལ། དེ་ནས་སེམས་ཅན་རྒྱུད་ལ་དེ་ནས་སྤོ་ཐུབ་པ་ཟེར་སོར་ཅིག་དེ་སྤོ་ཐུབ་ཡས་ཡོད་མ་རེད་ཟེར་བ་རེད། ག་ཟེར་ན་ཆོས་འཁོར་དེ་ལུང་རྟོགས་གཉིས་གང་རུང་རེད་དེ་བ་རེད། ལུང་དེའང་སྤོ་ཐུབ་ཀྱི་མ་རེད་ལ་རྟོགས་པ་དེའང་སྤོ་ཐུབ་ཀྱི་མ་རེད་ཟེར། ཁོས་དེ་མ་བྱུང་། བཤད་པས་གདུལ་བྱའི་རྒྱུད་ལ་སྤོ་བ་ཟེར་དུས། ཨ་ནི་མ། དེ་ནས་ཆོས་འཁོར་བསྐོར་བཞག་པ། བཀའ་ཆོས་གནང་བཞག་པའི་རྐྱེན་གྱིས། ཨ་ནི། བཀའ་ཆོས་གནང་མཁན་གྱི་སེམས་ལ་ཡོད་པའི་རྟོགས་པ་དེ་སེམས་ཅན་གྱི་སེམས་ཐོག་ཏུ་སྤོ་བ་ཞེས་པའི་དོན་དག་རེད་བ། འོ་དེ་རེད། སྤོ་བ་ཟེར་བ་རེད། ད་སངས་རྒྱས་ཀྱིས་གསུངས་པའི་དེ་ནི་བཀའ་གང་ཞིག་ཟེར་བ་རེད། སྟོན་པས་གསུངས་པའི་དམ་ཆོས་གང་ཞིག་ཟེར་ན། ཨ་ནི་སངས་རྒྱས་ཀྱིས་གསུངས་པའི་དམ་པའི་ཆོས་ཡིན་པ་གང་ཞིག་བཤད་བཞག་ན་སེམས་ཅན་གྱི་རྒྱུད་ལ་སྤོ་ཐུབ་པ་དེ་འདྲ་དེ་མཚན་ཉིད་དང་པོ་ཡིན་ཟེར་བ་རེད། ད་དེ་ནས་མཚན་ཉིད་གཉིས་པ་དེ། དེ་གང་ཞིག་ཟེར་ན་ཁ་ཅིག་གཞན་དག་འདི་ལ་དོ། དེ་གང་ཞིག་ཟེར་གཅིག་པ་རེད། སྟོན་པས་གསུངས་པའི་དམ་ཆོས་དེ་གང་ཞིག་ཟེར་གཅིག་པ་བྱས། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་ཟེར་ན། མར་བཤད་བཞག་པ་ཡིན་ན་དེ་ནི་སེམས་ཅན་གྱི་སེམས་ཐོག་ལ་སྤོ་ཐུབ་པའམ། ཡང་ན་སྤོ་བར་བྱེད་མཁན་གང་རུང་དེ་ཨ་ནི་ཆོས་འཁོར་ཡིན་ཟེར་བ་རེད། ད་མར་བཤད་བཞག་པ་ཡིན་ན། དེ་ནས་དམ་ཆོས་དེ་མར་བཤད་བཞག་པ་ཡིན་ན། སྟོན་པས་གསུངས་པའི་དམ་ཆོས་དེ་མར་བཤད་བཞག་པ་ཡིན་ན། དེ་ནི་རྟོགས་པ་དེ་སེམས་ཅན་གྱི་སེམས་ལ་སྤོ་ཐུབ་པའམ་སྤོ་ཐུབ་པར་བྱེད་མཁན་གང་རུང་ཅིག་ཡིན་པ་དེ་ཨ་ནི་ཆོས་འཁོར་ཡིན་ཟེར་བ་རེད། ད་འདི་ཡང་མ་བྱུང་། འཕོ་བ་དང་འཕོ་བྱེད་གཉིས་ཀ་གི་ཐོག་ནས་མ་བྱུང་བ་རེད། ད་མཚན་ཉིད་གསུམ་པ། དེ་གང་ཞིག་མི་མཐུན་ཕྱོགས་འཇོམས་པར་བྱེད་པ་ཟེར་ཡང་ཁ་ཅིག་གསུམ་པ་དེ་རེད། དེ་གང་ཞིག་ཟེར་གཅིག་པ་རེད། སྟོན་པས་གསུངས་པའི་དམ་ཆོས་དེ་གང་ཞིག་མི་མཐུན་ཕྱོགས་འཇོམས་པར་བྱེད་པ་ཟེར་ན། དེ་ནི་སྤང་བྱ་སྤོང་མཁན་ཟེར་བའི་དོན་དག་རེད། སྤང་བྱ་སྤོང་མཁན། ད་སྟོན་པས་གསུངས་པའི་དམ་ཆོས་གང་ཞིག་སྤང་བྱ་སྤོང་མཁན་དེ། དེ་ནི་ཆོས་འཁོར་ཡིན་ཟེར་བ་རེད། འདི་སྤང་བྱ་སྤོང་མཁན་ཟེར་བ་དེ་མ་བྱུང་བ་རེད། ག་རེ་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་དང་། དེ་ནས་ངོ་བོ་ཉིད་སྐུ་དེ་ཚོ་སྤང་བྱ་སྤོང་མཁན་ཞིག་དང་མ་རེད། སྤང་བྱ་སྤངས་ཚར་བ་རེད་བ། དེ་མ་བྱུང་བ་རེད། འདི་གཉིས་ཚིག་ལབ་སྟངས་མ་གཏོགས་དོན་དག་གཅིག་པ་རེད། མི་མཐུན་ཕྱོགས་འཇོམས་པར་བྱེད་པ་དང་མི་མཐུན་ཕྱོགས་གཅོད་པར་བྱེད་པ་དོན་དག་གཅིག་པ་རེད། ཚིག་ལབ་སྟངས་ཙམ་མ་གཏོགས། བྱས་ཙང་དེ་གང་ཞིག་ཟེར་ན། ཁ་ཅིག་གསུམ་པ་དེ་གི་ཆོས་འཁོར་གྱི་མཚན་ཉིད་ལ། སྟོན་པས་གསུངས་པའི་དམ་ཆོས་དེ་གང་ཞིག་མི་མཐུན་ཕྱོགས་འཇོམས་པར་བྱེད་པ་ཟེར་ན། སྤང་བྱ་སྤོང་བར་བྱེད་མཁན་ཟེར་བ་རེད། དེ་ནས་བཞི་པ། དེ་ནས་དེ་གང་ཞིག་ཟེར་ན། སྟོན་པས་གསུངས་པའི་དམ་ཆོས་དེ་གང་ཞིག་མི་མཐུན་ཕྱོགས་གཅོད་བྱེད་ཟེར། མི་མཐུན་གཅོད་བྱེད་ཟེར་ན་སྤང་བྱ་སྤོང་མཁན་ཟེར་བའི་དོན་དག་གཅིག་པ་རེད། དེ་གཉིས། ད་ཁོ་གཉིས་གཉིས་ཆར་གྱི་ཚིག་གི་ལབ་སྟངས་མི་མཐུན་ཕྱོགས་འཇོམས་པར་བྱེད་པ། མི་མཐུན་ཕྱོགས་གཅོད་བྱེད་ཟེར་ག་ཅིག་མ་གཏོགས་དོན་དག་ལ་གཉིས་ཀ་གི་དེ་ནས་སྟོན་པས་གསུངས་པའི་དམ་ཆོས་གང་ཞིག་ དེ་ནས་སྤང་བྱ་སྤོང་མཁན་ཟེར་བའི་དོན་དག་རེད། སྤང་བྱ་སྤོང་མཁན་ཟེར། ད་འདི་མ་བྱུང་བར་ངོ་བོ་ཉིད་སྐུའི་སྟེང་དུ་མ་སླེབས་སོང་རེད། དེ་ནས་ད། དེ་ནས་ལྔ་པ་དེ་འདི་གསུངས་པ་མི་མཐུན་ཕྱོགས་འཇོམས་ནུས། ད་ལྔ་པ་དྲུག་པ་གཉིས་དོན་དག་གཅིག་པར་ཡང་མི་མཐུན་ཕྱོགས་འཇོམས་ནུས་ཟེར་བ་དང་མི་མཐུན་ཕྱོགས་གཅོད་ནུས་ཟེར་ཏེ་དོན་དག་གཅིག་པ་རེད། ཁ་ཅིག་ཁ་ཁ་རེད། ཨ་ནི་སྟོན་པས་གསུངས་པའི་དམ་ཆོས་གང་ཞིག་མི་མཐུན་ཕྱོགས་འཇོམས་ནུས་ཟེར་ན། མི་མཐུན་ཕྱོགས་ཟེར་ན་སྤང་བྱ་སྤོང་པའི་ནུས་པ་ཡོད་མཁན་ཟེར་བ་རེད། ཡང་ངོ་བོ་ཉིད་སྐུའི་སྟེང་དུ་མ་བྱུང་བ་རེད། མི་མཐུན་ཕྱོགས་གཅོད་ནུས་ཟེར་ན་སྟོན་པས་གསུངས་པའི་དམ་ཆོས་གང་ཞིག་ཨ་ནི་སྤང་བྱ་སྤོང་བའི་ནུས་པ་ཡོད་པ་ཟེར་བའི་དོན་དག་རེད་བ། འོ་དེ་འདྲའི་དྲུག་བཞག་འདུག་ཟེར་བ་རེད། ད་བྱས་ཙང་མཚན་ཉིད་དང་པོ་དང་གཉིས་པ་གཉིས་ཀྱིས་གང་ལྟར་དེ་ནས་ག་རེ་མ་བྱུང་བ་རེད་ཟེར་དུས། ཆོས་འཁོར་དེ་སེམས་ཅན་གྱི་སེམས་ཐོག་ལ་སྤོ་ཡ་ཡོད་པའི་རྣམ་གཞག་ཐོན་སོང་བ་དེ་མ་བྱུང་བ་རེད། ཆོས་འཁོར་དེ་སེམས་ཅན་གྱི་སེམས་ལ་སྤོ་ཡ་གང་མེད་པ་རེད་ཟེར་བ་རེད། དེ་ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས་ཟེར་དེ་རེད་བ། དེ་རེད། བྱས་ཙང་ཁོ་གཉིས་ཀྱི་མཚན་ཉིད་དེ་ལ་ཆོས་འཁོར་ཡིན་ན་སེམས་ཅན་གྱི་སེམས་ཐོག་ཏུ་སྤོ་ཡ་ཡོད་པ་འདྲ་བོ་ཅིག་ལ་བསམ་སོང་བ་རེད། གསུམ་པ་དང་བཞི་པ་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཆོས་འཁོར་ཡིན་ན་སྤང་བྱ་སྤོང་མཁན་ཅིག་སྟེང་དུ་སླེབས་སོང་བ་རེད། དེ་མ་བྱུང་བ་རེད། ལྔ་པ་དང་དྲུག་པ་གིས་ཆོས་འཁོར་ཡིན་ན་སྤང་བྱ་སྤོང་བའི་ནུས་པ་ཡོད་མཁན་ཅིག་ལ་ངོས་བཟུང་བ་རེད། དེ་མ་བྱུང་བ་རེད་ཟེར་རྒྱུ་རེད། ད་དེ་འདྲའི་དྲུག་ཡོད་པ་ལས་དང་པོ་ཨ་ནི་སྟོན་པས་གསུངས་པའི་དམ་ཆོས་གང་ཞིག་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་མཁན་དེ་ལ་ཨ་ནི་རྟགས་གསལ་འདི་བཏང་བ་རེད། ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་མཁན་དེ་ཡིན་པར་ཐལ། ཁྱོད་མཚོན་བྱ་ཆོས་འཁོར་ཡིན་པ་དེའི་ཕྱིར་ཟེར་བ་རེད། ད་འདོད་ལན་མ་སྤྲད་རང་འགྲེལ་རེད་དོ། འདི་ལ་རྟགས་ནས་ཁས་བླངས་པ་རེད། མཚན་ཉིད་ནས་ཁྱབ་པ་ནས་ཁས་བླངས་ཚར་རེད། ཁོ་རང་མཚན་མཚོན་གཉིས་པོ་ཁོ་རང་འགྲིག་པ་རེད། ཁྱབ་པ་ཁས་བླངས། ད་འདོད་ཟེར་བ་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་བ་ལ་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་སྐྱོན་འདི་ཡོད་རེད་ཟེར་བ་ན། དེའི་གདུལ་བྱས་མ་འོངས་པ་ན་ཐོབ་པར་བྱེད་པའི་རྣམ་མཁྱེན་ཏེ་ཟེར་ན། ཨ་ནི་ཤཱཀྱ་ཐུབ་པའི་སྐུ་མདུན་ནས་ཆོས་ཉན་མཁན་གྱི་སློབ་མ་དེ་གིས་རྗེས་མ་ཁོ་རང་ལ་ཐོབ་ཡོང་ཡས་ཀྱི་རྣམ་མཁྱེན་དེ་ཆོས་ཅན་ཟེར་བ་རེད། དེའི་གདུལ་བྱས་ཟེར་ཤཱཀྱ་ཐུབ་པ་དེའི་གདུལ་བྱས་མ་འོངས་པ་ན་ཐོབ་པར་འགྱུར་བའི་རྣམ་མཁྱེན་ཏེ། ཤཱཀྱ་ཐུབ་པའི་སྐུ་མདུན་ནས་ཆོས་ཞུས་ནས་སློབ་མ་དེ་གིས་རྗེས་མ་ཐོབ་ཡས་ཀྱི་རྣམ་མཁྱེན་དེ་ཆོས་ཅན་ཟེར་བ་རེད། དེའི་རྒྱུད་ཀྱི་རྣམ་མཁྱེན་ཡིན་པར་ཐལ་ལོ་སྟེ། ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཡིན་པར་ཐལ། ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་མཁན་དེ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་རེད། ད་དེ་ད་ཡོང་དོན་ཁོ་རང་ཡོད་མ་རེད། ག་རེ་ཟེར་ན། དེ་ནི་སྡིག་པ་ཆུ་གིས་བཀྲུ་ཐུབ་ཡས་ཡོད་མ་རེད། དེ་ནི་རྟོགས་པ་གཞན་ལ་སྤོ་ཐུབ་ཡས་ཡོད་མ། མདོ་དང་འགལ་བ་རེད་ཟེར་གྱི་རེད། ད་འདི་ཐལ་བ་དེ་ལ་ཁོ་གིས་འདོད་ལན་སྤྲད་ཡོང་གི་འདུག་འདི་ལ་དེ་ལ་ཁོ་ན་རེ་ཟེར་དུས་འདོད་ཟེར་དགོས་རེད། ཁོ་གིས་ཐལ་བ་དེ་ལ་འདོད་ལན་སྤྲད་སོང་རེད། ག་རེ་ང་རང་ཚོ་གི་དེ་རེད་བ། ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན། མཚན་ཉིད་ཟུར་ཕྱི་མ་དེར་ཐལ། མཚོན་བྱ་དེའི་ཕྱིར། འདོད་ན། དེ་ནས་ཤཱཀྱ་ཐུབ་པ་དེའི་སློབ་མས་ཤཱཀྱ་ཐུབ་པ་དེའི་གདུལ་བྱས་མ་འོངས་པ་ན་ཐོབ་པར་གྱུར་པའི་རྣམ་མཁྱེན་ཆོས་ཅན། ཤཱཀྱ་ཐུབ་པ་དེའི་རྣམ་མཁྱེན་ཡིན་པར་ཐལ། ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བར་འདོད་པའི་ཕྱིར་ཟེར་བ་ལ་འདོད་ཟེར་དགོས་རེད། འདོད་ཟེར་བས་ད་ནི་གདུལ་བྱའི་རྒྱུད་ལས་སྐྱེས་པའི་རྣམ་མཁྱེན་དེ་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཡིན་པར་ཁས་བླངས་པ་རེད། འདོད་ཟེར་བ་རེད་བ། ད་དེ་ཁོས་འདོད་འདོད་ལབ་ནས་རྟགས་གསལ་འདི་ཚུར་བཏང་ཡོང་བ་རེད། ཁོས་དོན་དག་ལ་འདོད་ལན་སྤྲད་ནས་འདོད་རང་ལབ་པ་རེད། ཡིན་ནའི་ད་ལྟ་རྟགས་གསལ་འགྲོ་སྟངས་དེ་ལ་བལྟས་ན་དེ་ནི་ག་སོ་རེད། རྟགས་གསལ་ཚུར་བཏང་བ་འདྲ་བོ་ཡོད་རེད་དེ། དོན་དག་ལ་འདོད་ལན་སྤྲད་པ་རེད། དེ་ལ་ཁོ་ན་རེ། ང་རང་ཚོ་ཐལ་བ་དེ་ལ་ཁོ་ན་རེ། དེའི་རྒྱུད་ཤཱཀྱ་ཐུབ་པ་དེའི་རྒྱུད་ཀྱི་རྣམ་མཁྱེན་དེ། ཤེས་པའི་སྒོ་ནས་ཤཱཀྱ་ཐུབ་པ་ཁོ་རང་གི་སློབ་མའི་གདུལ་བྱ་སློབ་མའི་རྒྱུད་ལ་འཕོ་བ་ཡིན་པར་ཐལ་ཟེར་བ་རེད། ད་ཁོའི་རྒྱུ་མཚན། ཤཱཀྱ་ཐུབ་པ་དེས་རང་གི་གདུལ་བྱ་ལ་རྣམ་མཁྱེན་ཐོབ་པའི་ཐབས་བཤད་འགྲོ་དུས། གདུལ་བྱ་དེས་རྣམ་མཁྱེན་ཐོབ་པ་ཡོད་པའི་ཕྱིར་ཟེར་བ་རེད། ད་ཁོ་གིས་ག་ལབ་ཀྱི་ཡོད་རེད་ཟེར་ན། འོ་ད་དེ་ནས་གདུལ་བྱ། ཤཱཀྱ་ཐུབ་པའི་གདུལ་བྱ་དེ་གིས་མ་འོངས་པ་ན་ཐོབ་ཡོང་ཡས་ཀྱི་རྣམ་མཁྱེན་དེ་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཤཱཀྱ་ཐུབ་པ་གིས་ང་ལ་རྣམ་མཁྱེན་འདི་འདྲ་ཅིག་ཡོད། ཨ་ནི་ཁྱེད་རང་གིས་ཉམས་ལེན་འདི་འདྲ་ཅིག་བྱེད་དང་ཐོབ་ཀྱི་རེད་ཟེར་བཤད་དུས། རྗེས་མ་གདུལ་བྱ་ཁོས་ཐོབ་པ་རེད། དེ་ཤཱཀྱ་ཐུབ་པའི་རྣམ་མཁྱེན་དེ་འཕོ་སོང་བ་རེད་མ་གཏོགས་གཞན་ག་ནས་བྱུང་བ་རེད། གནམ་ནས་བབས་པ་མ་རེད། ས་ནས་ཐོན་པ་མ་རེད་ཟེར་བ་རེད། རོ་དེ་རེད། ད་ ད་འདི་ལ་ང་རང་ཚོ་ལན་འདི་སྤྲད་པ་ར། བྱས་ཙང་ཁོས་གི་ད་གི་དེ་འདོད་ལན་དེ་སྤྲད་པ་ར་འདོད་ཟེར་བ་ར། ད་ཚིག་འདི་རིང་པོ་བཟོས་ན་ད་འདི་དེ་རེད་མ། དོན་དག་ལ་ཐལ་བ་དེ་ལ་འདོད་ལན་སྤྲད་པ་རེད། དེ་རེད་བ། ད་དེ་ལ་དེ་འདྲ་ཡིན་ན་ད་འཕོ་སྟངས་འདྲ་བ་འདི་ག་ལ་ཁོས་འདོད་ལན་སྤྲད་ནས་འཕོ་སྟངས་འདྲ་བ་དེ་བཤད་པ་རེད། རེད་བ། ཤཱཀྱ་ཐུབ་པས་བཤད་པའི་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་ཟེར། འཕོ་བའི་འཕོ་སྟངས་ག་འདྲ་རེད་ཟེར་བ་དེ། འཕོ་སྟངས་དེ་ནི་ཤཱཀྱ་ཐུབ་པ་དེས་རང་གི་གདུལ་བྱ་ལ་རྣམ་མཁྱེན་ཐོབ་པའི་ཐབས་བཤད་འགྲོ་དུས་གདུལ་བྱ་དེ་ཉམས་ལེན་བྱས་ནས་རྣམ་མཁྱེན་ཐོབ་པ་རེད་ཟེར་བ། ད་དེ་འཕོ་སྟངས་འདྲ་བོ་བཤད་པ་རེད། ད་འདོད། འདི་ལ་འཕོ་སྟངས་འདི་འདྲ་ཡིན་ཟེར། དེ་ལ་ཁོ་ན་རེ་ཟེར་ན་འདོད་ཟེར་བ་རེད། ད་འོ་ན་ག་འདྲ་བྱས་ནས་འཕོ་བ་རེད་ཟེར་ན་འདི་འདྲ་ཅིག་འཕོ་བ་ཡིན་ཟེར་བ་རེད། ད་འདི་འགྲིག་མི་འདུག་ཟེར་བ། ད་ཁྱོད་རང་གིས་དེ་འདྲ་ཡིན་ན་ད་གཟུགས་སྐུ་གཉིས་ཡང་ཤཱཀྱ་དེ་ནི་གདུལ་བྱའི་གཟུགས་སྐུ་གཉིས། ཤཱཀྱ་ཐུབ་པའི་སློབ་མ་གིས་རྗེས་མ་གཟུགས་སྐུ་གཉིས་ཐོབ་པ་དེའང་ཤཱཀྱ་ཐུབ་པའི་གཟུགས་སྐུ་གཉིས་ཐོབ་པ་ཡིན་ས་རེད་ཟེར་བ་རེད། ཨ་ནི་གཟུགས་སྐུ་གཉིས་པོ་དེ་བཤད་པས་ཟེར་ན། ད་ཤཱཀྱ་ཐུབ་པ་ཁོ་རང་གི་དེ་ནི་གཟུགས་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ། དེ་ནས་ཐོབ་པའི་ཐབས་གདུལ་བྱ་ལ་བཤད་འགྲོ་དུས། ཨ་ནི་གདུལ་བྱ་དེ་གིས་མ་འོངས་པ་ན་ཤཱཀྱ་ཐུབ་པའི་གཟུགས་སྐུ་གཉིས་པོ་དེ་ཐོབ་པར་ཐལ་ཟེར་བ། ད་འདི་རེད། གཟུགས་སྐུ་གཉིས་པོ་དེ་བཤད་པས་ཟེར་ན། དེ་ནི་ཤཱཀྱ་ཐུབ་པ་ཁོ་རང་གི་གཟུགས་སྐུ་གཉིས་པོ་དེ་ཐོབ་པའི་ཐབས་གདུལ་བྱ་སློབ་མ་དེ་ལ་བཤད་ནས། ཨ་ནི་རྗེས་མ་གདུལ་བྱ་སློབ་མ་དེ་གིས་ཤཱཀྱ་ཐུབ་པའི་གཟུགས་སྐུ་གཉིས་དེ་ནི་གདུལ་བྱ་དེའི་རྒྱུད་ལ་འཕོ་བར་ཐལ། རྟགས་རིགས་འགྲེ། རྟགས་རིགས་འགྲེ་ཟེར་དུས། དེ་ནས་འདི་རེད། རྟགས་རིགས་འགྲེ་སྟེ། ཤཱཀྱ་ཐུབ་པ་དེས་རང་གི་གདུལ་བྱ་ལ་གཟུགས་སྐུ་ཐོབ་པའི་ཐབས་བཤད་པས་གདུལ་བྱ་དེ་གཟུགས་སྐུ་གཉིས་ཐོབ་པ་ཡོད་པའི་ཕྱིར་ཟེར་བ་རེད། ད་ཤཱཀྱ་ཐུབ་པའི་གཟུགས་སྐུ་གཉིས་ཁོ་ལ་འཕོ་སོང་ན་ཤཱཀྱ་ཐུབ་པ་ལ་གཟུགས་པོ་མེད་པ་ཆགས་འགྲོ་གི་རེད་བ། དེ་རེད། འདོད་ན་ཟེར་དུས་གཟུགས་སྐུ་གཉིས་པོ་དེ་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བར་ཐལ་འདོད་ཟེར་བ་ཡིན་ན། ཨ་ནི་གཟུགས་སྐུ་གཉིས་པོ་དེ་གཞན་རྒྱུད་ཀྱིས་བསྡུས་པར་ཐལ་ལོ་ཟེར་ན། འོ་ན་ཤཱཀྱ་ཐུབ་པའི་གཟུགས་སྐུ་གཉིས་པོ་དེ་གང་ཟག་གཞན་སློབ་མ་དེའི་རྒྱུད་ཀྱིས་བསྡུས་པ་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། དེ་ནི་གཟུགས་སྐུ་གཉིས་པོ་དེ་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། མཚན་ཉིད་ད་དེ་རེད། མཚན་ཉིད་དང་པོ་དེ་ལ་སྐྱོན་དེ་ཕྱིན་པ་རེད། ད་མཚན་ཉིད་གཉིས་པ་ལ། མཚན་ཉིད་གཉིས་པ་དེ་ལ་སྟོན་པས་གསུངས་པའི་དམ་ཆོས་གང་ཞིག་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བའང་ཟེར་མཁན་དེ་ལ་དེ་སྐྱོན་དེ་ཡིན་དགོས། སྟོན་པ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན། ཁྱེད་རང་གི་ཆོས་འཁོར་གྱི་མཚན་ཉིད་ཟུར་ཕྱི་མ་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བ་ཟེར་མཁན་དེ་ཡིན་པར་ཐལ། མཚོན་བྱ་ཆོས་འཁོར་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད། ད་དེ་ལ་མཚན་ཉིད་ཀྱི་ཟུར་ཕྱི་མ་དེར་ཐལ་ཟེར་ན། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བ་ཟེར་བ་ལྟར་འདོད་ཟེར་བ་ཡིན་ན། ཨ་ནི་དེ་སྐྱོན་ཆེན་པོ་ཡོང་གི་རེད་ཟེར་བ། འོ་སྐྱོན་ཡོང་གི་རེད་ཟེར་བ་ན། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ་ཟེར་དུས། འོ་ན་ཆོས་ཅན་རང་ཅག་ལ་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་དེ་ཆོས་ཅན། ཁྱོད་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ། ཐལ་བ་ལ་འདོད་ལན་སྤྲད་པ་གང་ཞིག་བཤད་པས་ད་དེ་གཉིས་ནང་ནས་སུ་འཕོ་བའམ་འཕོ་བྱེད་གང་རུང་ཟེར་བ་དེ་རེད། འདོད་ན་ད་འདོད་འདི་བར་དུ་གསལ་པོ་རེད། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བ་ཟེར་བ་ལ་འདོད་ཟེར་དགོས་རེད། ད་འདོད་ཟེར་དགོས་རེད། ད་དེ་ནས་ཡིན་ན་འོ་ན་དེ་རེད་བ། དེ་འོ་ན་ད་དེ་ནས། ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་དེ་ཆོས་ཅན་ཟེར་བ་རེད། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཐལ་བ་ལ་ཁྱེད་རང་འདོད་ལན་འདེབས་པ་གང་ཞིག་འཕོ་བ་དང་འཕོ་བྱེད་གཉིས་ཀྱི་ནང་ནས་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བྱེད་དེ་ནི་མ་ཡིན་པའི་ཕྱིར་ཟེར། མ་ཕྱེ་སོང་རེད། མ་ཡིན་པའི་ཕྱིར་ཟེར་བ་རེད། འཕོ་བྱེད་མ་ཡིན་པའི་ད། ཤཱཀྱ་དེ་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བ་ཟེར་ན་གལ་ཏེ་ལེན་པ་རེད་ཟེར་བ་རེད། ཨ་ནི་ཤཱཀྱ་ཐུབ་པའི་རྣམ་མཁྱེན་དེ་འཕོ་བྱེད་མ་རེད། བྱས་ཙང་འཕོ་བ་རེད། བྱས་ཙང་གདུལ་བྱའི་རྒྱུད་ལ་རྣམ་མཁྱེན་སྐོར་འཕོ་སོང་བ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། བྱས་འདི་རེད་བ། དེ་ནི། སྟོན་པ་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བ་དེར་ཐལ། མཚོན་བྱ་ཆོས་འཁོར་དེའི་ཕྱིར། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་སྣང་བ་འདོད་ཟེར་བ་ཡིན་ན། ད་དེ་ནི་ཤཱཀྱ་ཐུབ་པའི་རྒྱུད་ཀྱི་དེ་ནི་རྣམ་མཁྱེན་དེ་ཆོས་ཅན། བཤད་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་མཁན་དེ་ཡིན་པར་ཐལ། ཐལ་བ་ལ་འདོད་ལན་འདེབས་པ་གང་ཞིག་འཕོ་བའམ་འཕོ་བྱེད་ཟེར་བ་གཉིས་ཀྱི་ནང་ནས་བཤད་པས་གདུལ་བྱའི་རྒྱུད་ལ་འཕོ་བྱེད་ཟེར་བ་དེ་ནི་མ་ཡིན་པའི་ཕྱིར་ཟེར་བ་རེད། ད་ རྟགས་གྲུབ་སྟེ་ཁོ་ལུང་གི་ཆོས་འཁོར་མ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན། ད་ཤེས་པའི་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་བ་དེ་ལ་འདོད་ཟེར་བ་ཡིན་ན། འོ་ན་ཤཱཀྱ་ཐུབ་པའི་རང་རྒྱུད་ཀྱི་མཁྱེན་པ་དེ་ཤེས་པའི་གདུལ་བྱ་སེམས་ཅན་རྒྱུད་ལ་སྤོ་ནུས་པར་ཐལ་ཟེར་བ་རེད། དེ་ནས་ད་ལྟ་དེ་ཤེས་པའི་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་བ་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། ད་སྤོ་ནུས་པར་ཐལ་ཟེར་འདོད་ལན་སྤྲད་མི་ནུས་ཏེ། བཅོམ་ལྡན་འདས་མདོ་ལས་ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་ཟེར་ན། ཐུབ་པ་རྫོགས་པའི་སངས་རྒྱས་རྣམས་ཀྱིས་དེ་ནི་གདུལ་བྱ་སེམས་ཅན་གྱི་སྡིག་པ་དེ་ཆུ་གིས་བཀྲུ་ཐུབ་ཀྱི་ཡང་མ་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་རྣམས་ཀྱི་སྡུག་བསྔལ་དེ་ལག་པས་ཡང་མེད་པ་བཟོ་གཙང་མ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་ག་ནང་བཞིན་དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཉིད་ཀྱི་རྟོགས་པ་དེ་གཞན་སེམས་ཅན་རྒྱུད་ལ་སྤོ་ཡང་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ན་ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་ཕེབས་དགོས་དོན་ག་རེ་ཡོད་རེད་ཟེར་ན། དེ་ནས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཤཱཀྱ་ཐུབ་པ་འཛམ་བུ་གླིང་ལ་ཕེབས་དགོས་རྐྱེན་དེ་ཆོས་ཉིད་བདེན་པ་བསྟན་པས་སམ་ཆོས་ཀྱི་གནས་ལུགས་སྟོང་པ་ཉིད་བསྟན་པའི་དོན་དུ་ཕེབས་པ་རེད་ཟེར། ཨ་ནི་དེའི་དོན་གདུལ་བྱ་ཡི་གོ་ཨ་ནི་སྟོང་ཉིད་སྒོམ་འགྲོ་དུས་མཐར་གདུལ་བྱ་དེ་གྲོལ་བར་གྱུར་པ་རེད་མ་གཏོགས་ཤཱཀྱ་ཐུབ་པ་གིས་དེ་ནས་སེམས་ཅན་གྱི་སྡིག་པ་དེ་བཀྲུ་ཐུབ་ཀྱི་ཡང་མ་རེད། སྡིག་པ་དེ་ལག་པས་ལེན་ནས་གཡུག་ཐུབ་ཀྱི་ཡང་མ་རེད། ཁོ་རང་གི་རྟོགས་པ་དེ་གཞན་ལ་སྤོ་ཐུབ་ཀྱི་ཡང་མ་རེད་ཟེར་བ་རེད། ཡིན་ན་ཡང་ཕེབས་དགོས་དོན་འདྲ་བོ་དེ་དེ་ནི་ད་ནི་སྟོང་ཉིད་ཀྱི་ཆོས་འཁོར་གསུངས་ནས་ཉམས་སུ་བླངས་ནས་གདུལ་བྱ་ཁོ་རང་ཐར་འགྲོ་བ་རེད་ཟེར་བ་རེད། འོ་འདི་གི་དེ་ནི་ད་གོང་དུ་འཕོ་བ་ཟེར་དེ་དོན་དག་གཅིག་པ་རེད། མཚན་ཉིད་དང་པོའི་སྐབས་སུ་ཤཱཀྱ་སྟོན་པས་གསུངས་པའི་དམ་ཆོས་གང་ཞིག་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་འདུག་བ། བྱས་ཙང་ཤེས་པས་ཟེར་ན་གསུངས་ནས་གསུངས་ནས་ཟེར་བའི་དོན་དག་རེད། གསུངས་པའི་རྐྱེན་གྱིས་ཟེར་བའི་ཤེས་པས་ཟེར་ན་གསུངས་པའི་རྐྱེན་གྱིས་ཨ་ནི་ཆོས་འཁོར་གྱི་ཆོས་འཁོར་དེ་གདུལ་བྱའི་སེམས་ཀྱི་སྟེང་དུ་འཕོ་བ། གདུལ་བྱའི་སེམས་ཀྱི་སྟེང་དུ་སླེབས་པ་ཟེར་འཕོ་བ་ཟེར་སླེབས་པའི་དོན་དག་རེད་བ། ད་སླེབས་ཟེར་བའི་དོན་དག་དེ་སྤོ་གི་དོན་དག་སླེབས་ཡོང་དགོས་རེད། སྤོ་བའི་དོན་དག་བྱས་ཙང་མཚན་ཉིད་དང་པོ་ལ་འདི་རེད་བ། སྟོན་པས་གསུངས་པའི་དམ་ཆོས་གང་ཞིག་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་མཁན་དེ། དེ་ནི་སྟོན་པས་གསུངས་པའི་དམ་ཆོས་ཡིན་པ་གཞིར་བཞག་པའི་སྟེང་དུ་ཤེས་པས་དེ་ནི་གསུངས་པའི་རྒྱུ་མཚན་གྱིས་ཨ་ནི་གདུལ་བྱ་སེམས་ཅན་གྱི་སེམས་ཀྱི་ཐོག་ཏུ་སླེབས་པ་ཟེར་བ་དེ་མཚན་ཉིད་དང་པོའི་དོན་དག་རེད། ཨ་ནི་ད་ལྟ་མཚན་ཉིད་གཉིས་པ་དེ་སྟོན་པས་གསུངས་པའི་དམ་ཆོས་ཡིན་པ་གཞིར་བཞག་པའི་སྟེང་དུ་གསུངས་བཞག་པའི་རྐྱེན་གྱིས་གདུལ་བྱའི་སེམས་ཀྱི་ཐོག་ཏུ་སླེབས་པའམ། ཡང་ན་གདུལ་བྱའི་སེམས་ཀྱི་སྟེང་དུ་སླེབས་བཅུག་མཁན་གང་རུང་ཡིན་པ་དེ་ཨ་ནི་ཆོས་འཁོར་གྱི་མཚན་ཉིད་ཡིན་ཟེར་ནས་གཉིས་པ་དེ་གི་དོན་དག་རེད། དེ་ནི་རྟགས་གསལ་དེ་འདྲ་སླེབས་ཀྱི་རེད་ཟེར་བ་རེད། ཡང་ཤཱཀྱ་ཐུབ་སྐྱོན་གཞན་ཤཱཀྱ་ཐུབ་པའི་རྒྱུད་ཀྱི་འགོག་བདེན་དེ་ཆོས་ཅན། ཟུར་ཕྱི་མ་འཕོ་བྱེད་ཡིན་པ། ཟུར་ཕྱི་མ་དེ་ནས་དེར་ཤེས་པས་ཟུར་ཕྱི་མ་ཟེར། ཟུར་ཕྱི་མ་ཟེར་དེར་བ་ཟུར་ཕྱི་མ་ཟེར་དུས་ག་ལ་དེ་ནས་ཟུར་ཕྱི་མ་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་སྣང་བ་ཟེར་མཁན་དེ་ཡིན་པར་ཐལ་ཟེར་བ་རེད། ད་རེས་ཤཱཀྱ་ཐུབ་པའི་རྒྱུད་ཀྱི་འགོག་བདེན་ཆོས་ཅན། ཁྱེད་རང་གི་མཚན་ཉིད་ཀྱི་ཟུར་ཕྱི་མ་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་སྣང་བ་ཟེར་མཁན་དེ་ཡིན་པར་ཐལ་ཟེར་བ་རེད། དེ་ནི་ཁྱོད་ཆོས་འཁོར་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་སྣང་བ་ཟིན་པར་འདོད་ཟེར་བ་ཡིན་ན། འོ་ན་ད་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ་ཟེར་བ་རེད། ད་ཆོས་ཅན་རང་ཅག་རེད། ཤཱཀྱ་ཐུབ་པའི་རྒྱུད་ཀྱི་འགོག་བདེན་ཆོས་ཅན་ནི་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ། དེ་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཟེར་འདི་འདི་རེད་བ། ཤེས་པས་ཟེར་ན་གསུངས་བཞག་པའི་རྐྱེན་གྱིས་གདུལ་བྱའི་རྒྱུད་ལ་ཟེར་ན་སེམས་ཅན་གྱི་སེམས་ཀྱི་ཐོག་ཏུ་འཕོ་བ་ཟེར་སླེབས་པ་ཟེར་བ་རེད། ད་སླེབས་པ། ཨ་ནི་གདུལ་བྱའི་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ། ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བའམ་འཕོ་བྱེད་གང་རུང་དུ་འདོད་པ་གང་ཞིག་ཁོ་གཉིས་ནང་ནས་དེ་ནས་ཁོ་གཉིས་ནང་ནས་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བྱེད་དེ་མ་ཕྱེ་སོང་། འཕོ་བྱེད་དེ་མ་ཡིན་པའི་ཕྱིར་ཏེ་ལུང་གི་ཆོས་འཁོར་མ་ཡིན་པའི་ཕྱིར་ཟེར་བ་རེད། འཕོ་བར་བྱེད་པ་ཟེར་ན་སླེབས་པར་བྱེད་མཁན་ཟེར་བ་ར། ད་སླེབས་པར་བྱེད་མཁན་དེ་ག་ གང་ལྟར་སེམས་ཅན་རྒྱུད་ལ་ཉམས་རྟོགས་ཅིག་སྐྱེ་བཅུག་མཁན་དེ། སེམས་ཅན་རྒྱུད་ལ་རྟོགས་པའི་ཡོན་ཏན་ཅིག་སྐྱེ་བཅུག་མཁན་དེ་ལུང་གི་མཆོག་གིས་བྱེད་ཀྱི་ཡོད་རེད། བྱས་ཙང་འཕོ་བཅས་རེད། རེ་བ་དེ་རེད། བྱས་ཙང་འཕོ་བཅས་མ་ཡིན་པའི་ཕྱིར་ཟེར་མ་ཆད་པ་རེད་གསུངས་འདུག་མཁན་རྣམས་དེ་ལ་གཉིས་ཆ་ལ་མ་རེ་རེ་ཡོད་རེད། འདོད་ན་ཟེར་ད། ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བར་ཐལ་ཟེར་བ་འདོད་ཟེར་བ་ཡིན་ན། དེ་ཚིག་ཏུ་བརྗོད་པའི་སྒོ་ནས་ད་ཤཱཀྱ་ཐུབ་པའི་འགོག་བདེན་དེ། ཚིག་ཏུ་བརྗོད་པའི་སྒོ་ནས་ཟེར་ན། ཞལ་ནས་མ་གསུངས་པའི་སྒོ་ནས་ཟེར། ཤཱཀྱ་ཐུབ་པའི་འགོག་བདེན་དེ། ཚིག་ཏུ་བརྗོད་པ་དེ་ཞལ་ནས་མ་གསུངས་པའི་སྒོ་ནས་རྒྱུད་གཞན་ལ་སེམས་ཅན་གཞན་དག་ལ་སྦྱིན་དུ་ཡོད་པ་དེ་སྤྲད་དུ་ཡོད་པར་ཐལ་ཟེར་བ་རེད། དེ་ནི་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་དེ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་ན་འདོད་ནུས་ཀྱི་འགོག་བདེན་དེ་སྤྲད་ཙང་ནས་ཡོད་མ་རེད་ཟེར་བ་རེད། དེ་ནས་འདོད་ཟེར་བ་ནི་འདོད་མི་ནུས་ཏེ་ཟེར་བ། ཤེས་པས་གཞན་རྒྱུད་ལ་སྦྱིན་དུ་ཡོད་པར་ཐལ་ཟེར་ན། ཨ་ནི་ཁ་ནས་མ་བཤད་ནས་འགོག་བདེན་དེ་སེམས་ཅན་གཞན་དག་ལ་སྤྲད་ཡོད་པར་ཐལ་ཟེར་ལ་འདོད་ཟེར་བ་འདོད་མི་ནུས་ཏེ་ཟེར་བ། མདོ་སྡེ་རྒྱན་ལས། གཞན་ལ་སྦྱིན་དུ་མེད་པ་དང་ཟེར་ན། དེ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཞུགས་པའི་འགོག་པའི་བདེན་པ་དེ་གཞན་སེམས་ཅན་ལ་དེ་ནི་སྤྲད་ཡ་གང་ཡོད་མ་རེད། སྦྱིན་དུ་མེད་སྤྲད་ཡ་གང་ཡོད་མ་རེད་ཞེས་དང་། མདོ་སྡེ་རྒྱན་དེའི་འགྲེལ་པར་བློ་གྲོས་བརྟན་པ་གིས། གང་གི་ཕྱིར་འགོག་པའི་བདེན་པའི་ཚིག་ཏུ་བརྗོད་པའི་རྒྱུ་མཚན། འགོག་བདེན་དེ་སེམས་ཅན་ལ་སྤྲད་ཡ་མེད་པའི་རྒྱུ་མཚན་གང་གི་ཕྱིར་ཟེར་ན། འགོག་པའི་བདེན་པ་ཚིག་ཏུ་བརྗོད་པས་ཏེ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱུད་ཀྱི་འགོག་པའི་བདེན་པ་དེ་ཁ་ནས་མ་ཚིག་གསུངས་པའི་སྒོ་ནས་རྒྱུད་གཞན་དེ་སེམས་ཅན་གཞན་ལ་སྦྱིན་དུ་མེད། སེམས་ཅན་གཞན་ལ་སྤྲད་ཡོད་མ་རེད་གསུངས་པ་དང་འགལ་ཟེར་བ་རེད། གཉིས་ཀའི་རྟགས་ཚུལ་ཕྱི་མ་ལ་ཟེར། ད་དེ་ཐལ་བ་གཉིས་ཀའི་ཐལ་བ་གཉིས་བྱུང་བ་འདིའི་སྐབས་སུ་ཐལ་བ་ཐལ་འགྱུར་གཉིས་བྱུང་བ་རེད། ཐལ་འགྱུར་སྔ་ཕྱི་གཉིས་ཀའི་ཟེར། ཐལ་འགྱུར་དང་པོ་ག་རེ། གཉིས་ཀའི་ཟེར་དུས་ག་ན་དེ་རེད་བ། ཐལ་འགྱུར་དང་པོ་ག་རེ། སྟོན་པ་ཤཱཀྱ་ཐུབ་པའི་རྒྱུད་རྣམ་མཁྱེན་ཆོས་ཅན། ཟུར་ཕྱི་མ་དེར་ཐལ། མཚོན་བྱ་དེ་ཅན། འདོད་ན་ཤེས་པས་གདུལ་བྱའི་རྒྱུད་ལ། དེ་ནས་འཕོ་བ་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ། འདོད་པ་གང་ཞིག་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བྱེད་མ་ཡིན་པའི་ཕྱིར་ཞེས་པའི་རྟགས་ཟུར་ཕྱི་མ་འཕོ་བྱེད་མ་ཡིན་པའི་ཕྱིར་ཟེར་བ་གཅིག་བྱས། ཡང་ཐལ་འགྱུར་གཉིས་པ། ཤཱཀྱ་ཐུབ་པའི་རྒྱུད་ཀྱི་འགོག་བདེན་ཆོས་ཅན། ཟུར་ཕྱི་མར་ཐལ། ཆོས་འཁོར་ཡིན་པའི་ཕྱིར། འདོད་ན་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བ་ཡིན་པར་ཐལ། འདོད་པ་གང་ཞིག་ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བྱེད་མ་ཡིན་པའི་ཕྱིར་ཞེས་པའི་ཨ་ནི་འཕོ་བྱེད་མ་ཡིན་པའི་ཕྱིར་ཟེར་བའི་དེ་རྟགས་དེ་རེད། དེ་འདྲའི་རྟགས་ཟུར་ཕྱི་མ་སྒྲུབ་པ་ལ་ཟེར་ད། དེ་ནི་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན་ཟེར་བའི་སྐབས་སུ་རྣམ་མཁྱེན་དེ་འཕོ་བྱེད་མ་རེད་ཟེར་གསུངས་པ་རེད། ཨ་ནི་འགོག་བདེན་ཆོས་ཅན་ཞེས་པའི་སྐབས་སུ་རྣམ་མཁྱེན་དེ་འཕོ་བྱེད་མ་རེད་གསུངས་པ་རེད། དེ་ད་རྟགས་ཟུར་ཕྱི་མ་སྒྲུབ་པ་ལ་ཟེར་ན། ཐལ་འགྱུར་སྔ་ཕྱི་གཉིས་ཀའི་སྐབས་སུ་ཆོས་ཅན་རྣམ་མཁྱེན་དང་ཆོས་ཅན་འགོག་བདེན་དེ་རྟགས་ཟུར་ཕྱི་མ་འཕོ་བྱེད་མ་ཡིན་པའི་ཕྱིར་ཟེར་བའི་རྟགས་དེ་སྒྲུབ་པ་ལ་ཟེར་བ་རེད། ཨ་ནི་དེ་གཉིས་ཆོས་ཅན་ཟེར་ན། ཨ་ནི་ཤཱཀྱ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་དང་འགོག་བདེན་དེ་གཉིས་ཆོས་ཅན་ཟེར་བ་རེད། ཁྱོད་ཤེས་པས་ཟེར་ན། གསུངས་པའི་རྒྱུ་མཚན་གྱིས་གདུལ་བྱའི་རྒྱུད་ལ་སེམས་ཅན་རྒྱུད་ལ་སླེབས་འཕོ་བར་བྱེད་པ་སླེབས་ཐུབ་པར་བྱེད་མཁན་དེ་མ་ཡིན་པར་ཐལ། དེ་ནི་ཆོས་ཅན་ཁྱོད་ཉིད་ལུང་གི་ཆོས་འཁོར་མིན་པའི་ཕྱིར་ཟེར་བ་དེ་རེད། ལུང་གི་ཆོས་འཁོར་དེ་གིས་ཨ་ནི་རྟོགས་པ་ཅིག་གདུལ་བྱའི་སེམས་ཐོག་ཏུ་སླེབས་ཐུབ་པ་བཟོ་གི་ཡོད་རེད། ད་འདི་གི་ངོ་བོ་འགོག་བདེན་དང་རྣམ་མཁྱེན་གཉིས་ཀྱི་དེ་ནས་གསུངས་པའི་རྒྱུ་མཚན་གྱིས་སེམས་ཅན་གྱི་སེམས་ཐོག་ཏུ་དེ་ནས་རྟོགས་པ་སེམས་ཅན་གྱི་སེམས་ཐོག་ཏུ་དེ་ནས་སླེབས་ཐུབ་པར་བྱེད་མཁན་མ་རེད་ཟེར་བ་རེད། བྱས་ཙང་འདིར་བ་གཉིས་ཀའི་ཐལ་འགྱུར་ཟེར་དེ་ཐལ་འགྱུར་གཉིས་ཀ་ངོ་འཕྲོད་དགོས་རེད། ད་ནི་ཤཱཀྱ་སྟོན་པ་ཐུབ་པའི་རྒྱུད་ཀྱི་རྣམ་མཁྱེན་ཆོས་ཅན་ཟེར་བའི་སྐབས་ཀྱི་ཐལ་འགྱུར་དེ་དང་། ཤཱཀྱ་ཐུབ་པའི་རྒྱུད་ཀྱི་འགོག་བདེན་ཆོས་ཅན་ཟེར་བའི་དེ་ནས་ཐལ་འགྱུར་གཉིས་ཀའི་རྟགས་ཟུར་ཕྱི་མ་དེ་ནས་དེ་རེད་བ་ག་དེ་གང་ཞིག་དེ་ནས་དེ་གང་ཞིག་འདོད་པ་གང་ཞིག་གདུལ་བྱའི་རྒྱུད་ལ་འཕོ་བྱེད་མ་ཡིན་པའི་ཕྱིར་ཟེར་བ་ལྟ་བུ་དང་། ཡང་ད་ལྟ་དེ་གོང་དུ་དེ་དོ་ཡང་དེ་འདྲ་ཞིག་གོང་དུ་ཕྱིན་པར། འདོད་པ་གང་ཞིག་གདུལ་བྱའི་རྒྱུད་ལ་འཕོ་བྱེད་མ་ཡིན་པའི་ཕྱིར་ཟེར་བའི་རྟགས་གཉིས་བྱུང་བ་རེད། དེ་སྒྲུབ་པ་ལ་ཟེར་བ་རེད། ཨ་ནི་ཤཱཀྱ་ཐུབ་པའི་རྒྱུད་ཀྱི་ཉིད་རྣམ་མཁྱེན་དང་འགོག་བདེན་དེ་གཉིས་ཆོས་ཅན། ཤེས་པས་གདུལ་བྱའི་རྒྱུད་ལ་འཕོ་བྱེད་མ་ཡིན་པར་ཐལ། ཁྱོད་ལུང་གི་ཆོས་འཁོར་མིན་པའི་ཕྱིར་ཏེ། ཁྱོད་རྟོགས་པའི་ཆོས་འཁོར་ཡིན་པའི་ཕྱིར་ཟེར་དགོས་རེད། འོ་འདི་གི་ཨ་ནི་མཚན་ཉིད་དང་པོ་དང་གཉིས་པ་གཉིས་ལ་སྐྱོན་འདི་བྱུང་སོང་བ་རེད། མདོར་ན། མཚན་ཉིད་དང་པོ་དེ་ག་རེ་མ་འགྲིག་པ་རེད་ཟེར་དུས། གསུངས་བཞག་པའི་རྒྱུ་མཚན་གྱིས་གདུལ་བྱའི་སེམས་ཐོག་ཏུ་སླེབས་པ་ཟེར་ཏེ་ཆགས་སོང་བ་རེད། དེ་ནི་གསུངས་ག་ཚོད་གསུངས་ན་ཡང་། གསུང་མཁན་གྱི་རྟོགས་པ་དེ་ཉན་མཁན་གྱི་སེམས་ཐོག་ཏུ་སླེབས་ཡས་ཡོད་མ་རེད། དེ་རུ་ཁོ་འདི་མཚན་ཉིད་དང་པོ་དེ་ག་རེ་མ་བྱུང་བ་རེད་ཟེར་ན། གསུངས་བཞག་པའི་རྒྱུ་མཚན་གྱིས་གསུང་མཁན་གྱི་རྟོགས་པ་དེ་ཉན་མཁན་གྱི་སེམས་ཐོག་ཏུ་སླེབས་པ་ཟེར་བ་ཅིག་བཤད་སོང་ན། དེ་འདྲ་ཡོང་ཡས་མེད་སྐད་ཅིག་བཤད་པ་རེད། གཉིས་པ་དེ་ག་རེ་མ་བྱུང་བ་རེད་ཟེར་དུས། གསུངས་བཞག་པའི་རྒྱུ་མཚན་གྱིས་དེ་ནི་གསུང་མཁན་གྱི་རྟོགས་པ་དེ་ཉན་མཁན་གྱི་སེམས་ཐོག་ཏུ་དེ་ནི་སླེབས་པའམ་སླེབས་ཐུབ་པར་བྱེད་མཁན་ཟེར་བ་དེ་མ་བྱུང་བ་རེད། ད་དེ་ནི་དེ་རེད་པ། མཚན་ཉིད་གསུམ་པ་དེ་བཞི་པ་རེད། མཚན་ཉིད་བར་པ་གསུམ་པ་དེ་བཞི་པ་རེད་པ། དེ་མཚན་ཉིད་བར་པ་གསུམ་པ་དང་བཞི་པ་ཟེར་འགྲོ་དུས་གོ་ན་དེ་རེད་པ། དེ་གང་ཞིག་མི་མཐུན་ཕྱོགས་འཇོམས་པར་བྱེད་པ་ཟེར་བ། དེ་གང་ཞིག་མི་མཐུན་ཕྱོགས་གཅོད་བྱེད་ཟེར་བ་དེ། དེ་ཉིད་ལ་རྣམ་མཁྱེན་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ་མི་མཐུན་ཕྱོགས་འཇོམས་བྱེད་ཟེར་བ་དང་མི་མཐུན་ཕྱོགས་གཅོད་བྱེད་ཟེར་བ་དེ་ཡིན་པར་ཐལ། ཁྱོད་ཆོས་འཁོར་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། མི་མཐུན་ཕྱོགས་འཇོམས་བྱེད་ཡིན་པར་ཐལ་ཟེར་བ་དང་མི་མཐུན་ཕྱོགས་གཅོད་བྱེད་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་མི་ནུས་པ་ཡིན་ཏེ། ག་རེ་ཟེར་ན། དེ་མི་མཐུན་ཕྱོགས་སྤངས་ཟིན་པའི་ཕྱིར་ཟེར་ན། རྣམ་མཁྱེན་དེ་མི་མཐུན་ཕྱོགས་སྤང་བྱ་མ་ལུས་པར་སྤངས་ཚར་བ་ཡིན་དུས། ད་སྤང་བྱ་སྤོང་མཁན་ཟེར་བ་དེ་ཡོང་དོན་སྐོར་ཡོད་མ་རེད་ཟེར་བ་རེད། ད་གོང་གཉིས་ལས་བཞག་ན་འདི་མཚན་ཉིད་བྱེ་བྲག་གི་རགས་པ་འདྲ་བོ་རེད། ཨ་ནི་ཐལ་འགྱུར་གཅིག་གིས་འགྲིག་རྒྱུ་བྱས་པ་རེད། འདི་བར་པ་གསུམ་པ་དང་བཞི་པ་གཉིས་དེ་ཁོ་རང་དང་པོ་ནས་མ་བྱུང་བ་རེད། སྟོན་པས་གསུངས་པའི་དམ་ཆོས་གང་ཞིག་སྤང་བྱ་སྤོང་མཁན་ལབ་པ་རེད། བྱས་ཙང་དེ་རྣམ་མཁྱེན་དེ་སྤང་བྱ་སྤོང་ཚར་བ་རེད། ཡིན་ན་ཡང་ཁོ་ཆོས་འཁོར་རེད་དེ་རེད། དེ་མ་བྱུང་བ་རེད། ད་མཚན་ཉིད་ཐ་མ་གཉིས་ལ་ཟེར། ལྔ་པ་དང་དྲུག་པ་རེད། ཐ་མ་གཉིས་ལ་ཟེར་དུས་ད་གཅིག་པར་དེ་གང་ཞིག་མི་མཐུན་ཕྱོགས་འཇོམས་ནུས་ཟེར་བ་དང་། དེ་གང་ཞིག་མི་མཐུན་ཕྱོགས་གཅོད་ནུས་ཟེར་བ་གཅིག་ཁས་བླངས་སོང་བ་རེད། ད་འདི་གར་མ་བྱུང་བ་རེད་ཟེར་ན། ནུས་པ་ཁས་བླངས་སོང་བ་རེད། ཆོས་འཁོར་ཡིན་ན་ཁོ་ལ་ནུས་པ་ཡོད་པ་ཁས་བླངས་སོང་བ་རེད། ནུས་པ་ཟེར་དུས་དངོས་པོའི་ཁྱད་ཆོས་རེད་བ། དེ་ནས་ཆོས་འཁོར་ཡིན་ན་དངོས་པོ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་མ་བྱུང་བ་རེད། གང་ལྟར་ནུས་པ་ཅིག་ཁས་བླངས་སོང་ར། འདི་ཅེས་མི་མཐུན་ཕྱོགས་བཅོམ་པའི་ནུས་པ་ཡོད་པ། སྤང་བྱ་སྤོང་བའི་ནུས་པ་ཡོད་པ་ཅིག་ལ་ཁས་བླངས་སོང་ར། བྱས་ཙང་དེ་ཡིན་དུས་དེ་ཉིད་ལ་ངོ་བོ་ཉིད་སྐུ་ཆོས་ཅན། མཚན་ཉིད་ཀྱི་ཟུར་ཕྱི་མ། ཨ་ནི་མི་མཐུན་ཕྱོགས་འཇོམས་ནུས། མི་མཐུན་ཕྱོགས་གཅོད་ནུས་ཟེར་བ་དེ་ཡིན་པར་ཐལ། ཁྱོད་ཆོས་འཁོར་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ལན་སྤྲད་ཐུབ་ཡོད་མ་རེད། ཟུར་ཕྱི་མ་ཐལ་ཟེར་བ་ལ་ཨ་ནི་འདོད་ལན་སྤྲད་མི་ནུས་པ་ཡིན་ཏེ། ངོ་བོ་ཉིད་སྐུ་དེ་རྟག་པ་ཡིན་པའི་ཕྱིར། ངོ་བོ་ཉིད་སྐུ་དེ་རྟག་པ་རེད། བྱས་ཙང་ཁོ་ལ་དངོས་པོའི་ཁྱད་ཆོས་ནུས་པ་ཁོ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ད་འདི་རེད། བྱས་ན་མཚན་ཉིད་རེ་རེ་བཞིན་དུ་བསམ་བློ་བཏང་ནས་ཨ་ནི་རང་ལུགས་ཀྱི་མཚན་ཉིད་སྟེང་དུ་བསམ་བློ་བཏང་དགོས་རེད། ད་གཉིས་པ་རང་ལུགས་ནི་ཟེར་བ་རེད། རང་ལུགས་ཆོས་འཁོར་ཟེར། ལུང་རྟོགས་གང་རུང་གིས་བསྡུས་པའི་སྟོན་པའི་དམ་ཆོས། ལུང་རྟོགས་གང་རུང་གིས་བསྡུས་པ་ཟེར་ན། ལུང་དང་རྟོགས་པ་གང་རུང་ཡིན་པའི་སྟོན་པའི་དམ་ཆོས་དེ་ཆོས་འཁོར་གྱི་མཚན་ཉིད་ཡིན་ཟེར། འདི་ལུང་དེ་བཀའ་ལ་འགྲོ་བ་རེད། ལུང་དེ་བཀའ་ལ་བརྩི་དགོས་མ་གཏོགས་རྩ་བའི་ལུང་ཡོད་ཚད་ཐམས་ཅད་མ་རེད། དེ་མེད་ན་ད་འགྲེལ་པ་དོན་གསལ་ཆོས་ཅན། ཆོས་འཁོར་ཡིན་པར་ཐལ། ལུང་རྟོགས་གང་རུང་གིས་བསྡུས་པའི་སྟོན་པའི་དམ་ཆོས་ཡིན་པའི་ཕྱིར་ཟེར་སླེབས་ཡོང་གི་རེད། ཡིན་ནའང་འདི་ལུང་དེ་བཀའ་ལ་འགྲོ་གི་རེད། དེ་ནི་བཀའ་དང་རྟོགས་པ་གང་རུང་ཡིན་པའི་སྟོན་པའི་དམ་ཆོས་དེ་ཆོས་འཁོར་གྱི་མཚན་ཉིད་ཡིན་ཟེར་གི་རེད། ད་ཡང་ན་སྟོན་པའི་དམ་ཆོས་ཡིན་པ་གཞིར་བཞག་པ་རེད། ཡང་ན་སངས་རྒྱས་ཀྱི་བཀའ། ཡང་ན་དེ་ནས་རྟོགས་པ་ཡིན་དགོས་རེད་ཟེར་བ་རེད། དེ་འདྲ་ཡིན་ན་ཆོས་འཁོར་ཆགས་ཀྱི་རེད་ཟེར། དབྱེ་ན་དེ་ནས་ལུང་གི་ཆོས་འཁོར་དང་རྟོགས་པའི་ཆོས་འཁོར་གཉིས། དང་པོ་ལུང་གི་ཆོས་འཁོར་ལ་དབྱེ་བ་བྱས་པ་ཡིན་ན་དེ་ནས་བཀའ་དང་པོ་བདེན་བཞིའི་ཆོས་འཁོར། ད་དེ་ཚོ་འོག་མཚན་ཉིད་འོག་ལ་ཡོང་གི་འདུག་བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་གསུམ་པ་ལེགས་པར་རྣམ་པར་ཆོས་འཁོར་གསུམ་ཡོད་ཅིང་། ཆོས་འཁོར་གསུམ་པོ་རེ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 ་ལ་ཡང་དང་པོའི་དང་པོ། དང་པོའི་གཉིས་པ། དང་པོའི་གསུམ་པ། གཉིས་པའི་དང་པོ། གཉིས་པའི་གཉིས་པ། གཉིས་པའི་གསུམ་པ། གསུམ་པའི་དང་པོ། གསུམ་པའི་གཉིས་པ། གསུམ་པའི་གསུམ་པ། དེ་ནས་གསུམ་གསུམ་ཡོད་དོ་ཟེར་དགོས་རེད། ད་འདི་རེད། གཉིས་པ་རྟོགས་པའི་ཆོས་འཁོར་ལ་ཨ་ནི་འགོག་པ་དང་ལམ་གཉིས་ཡོད་རེད་ཟེར། འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་ཡོད་པ་ལས་ཕྱི་མ་ལམ་གྱི་བདེན་པ་ལ་ཐེག་པ་གསུམ་གྱི་ལམ་ལྔ་གསུམ་15ཡོད་རེད་ཟེར་བ་རེད། ད་ཐེག་པ་གསུམ་གྱི་ལམ་ལྔ་གསུམ་15ཟེར་ཏེ། ལམ་ཙམ་ལ་བྱས་ན་ནི་འགོག་པ་དང་ལམ་ཙམ་བྱས་ན་ནི་ལྔ་གསུམ་15རེད། ལམ་བདེན་ལ་བྱས་པ་ཡིན་ན་ནི་ལམ་བདེན་འཁོར་དང་བཅས་པ་འོག་ཏུ་བརྩིས་སོང་བ་རེད། བྱས་ཙང་འགོག་པ་དང་ལམ་ཟེར་དུས་ལམ་དེ་འགོག་པའི་རོགས་པ་ཡིན་ན་ནི་ལམ་བདེན་རེད། ལམ་བདེན་ཡིན་ན་དེ་ནི་མཐོང་ལམ་སྒོམ་ལམ་མི་སློབ་ལམ་མ་གཏོགས་འགྲོ་ས་མ་རེད་དེ། ཚོགས་ལམ་དང་སྦྱོར་ལམ་དེ་འཁོར་རེད་དེ་རེད། ད་འཁོར་དང་བཅས་པའི་དབང་དུ་བྱས་ན་རེད། ད་བྱས་ཙང་རྟོགས་པའི་ཆོས་འཁོར་ལ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་ཡོད་པ་ལས་ཕྱི་མ་ལམ་གྱི་བདེན་པ་ལ་ལམ་བདེན་འཁོར་དང་བཅས་པའི་དབང་དུ་བརྩིས་པ་ཡིན་ན་ཐེག་པ་གསུམ་གྱི་ལམ་ལྔ་གསུམ་15ཡོད་རེད་ཟེར་བ་རེད། ཨ་ནི་ཉན་ཐོས་ལ་དེ་ནས་ཚོགས་ལམ་སྦྱོར་ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་ལ་དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཨ་ནི་ཐེག་པ་ཆེན་པོ་ལ་དེ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ན་15ཡོད་རེད་ཟེར་དགོས་རེད། ད་གསུམ་པ་རྩོད་པ་སྤང་བ་རེད། གསུམ་པ་རྩོད་པ་སྤང་དུས་འདི་རེད་བ་ག་སོ་རེད། འདི་རེད་ག་སོ་རེད། ལུང་རྟོགས་ད་ཁོའི་ཚིག་ལ་འཁྲིས་པའི་རྩོད་པ་ཙམ། ལུང་རྟོགས་གཉིས་ཀས་བསྡུས་པའི་དམ་ཆོས་ཆོས་ཅན། ལུང་གིས་ཡང་བསྡུས་པའི་དམ་ཆོས། རྟོགས་པས་ཡང་བསྡུས་པའི་དམ་ཆོས་ཟེར་དགོས་རེད། མདོར་ན་ལུང་ཡང་ཡིན་མཁན་ཡང་རྟོགས་པ་ཡང་ཡིན་པའི་དམ་ཆོས་སོགས་ཀྱི་རེད། ཁོ་གི་ཚོ་ལུང་རྟོགས་གཉིས་ཀས་བསྡུས་པའི་དམ་ཆོས་ཆོས་ཅན། ལུང་རྟོགས་གང་རུང་གིས་བསྡུས་པའི་སྟོན་པའི་དམ་ཆོས་དེ་ཡིན་པར་ཐལ། ཁྱོད་ཆོས་འཁོར་ཡིན་པའི་ཕྱིར་ཟེར་བ་རེད། ད་ང་རང་ཚོ་འདི་ལ་ལུང་རྟོགས་གང་རུང་གིས་བསྡུས་པའི་སྟོན་པའི་དམ་ཆོས་ཡིན་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན་དེ་ནི་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ན་དེ་ཀུན་འདོད་ལན་སྤྲད་ན་འགྲིག་གི་མ་རེད་ཟེར། ག་རེ་ཟེར་ན། དེ་ནི་ཆོས་ཅན་རང་ཅག་ལུང་རྟོགས་གཉིས་ཀས་བསྡུས་པའི་སྟོན་པའི་དམ་ཆོས་ཆོས་ཅན། ལུང་རྟོགས་གང་རུང་གིས་བསྡུས་པའི་དམ་ཆོས་དེ་མ་ཡིན་པར་ཐལ། ཆོས་ཅན་དེ། ལུང་གིས་བསྡུས་པའི་དམ་ཆོས་ཡང་མ་ཡིན། རྟོགས་པས་བསྡུས་པའི་དམ་ཆོས་ཡང་མ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ང་རང་ཚོ་ལན་ག་སྤྲད་པ་རེད་ཟེར་ན། ད་འདི་ལ་ཁོ་ཚིག་འཁྲིའི་རྩོད་པ་འདྲ་བོ་ཡིན་དུས་ལན་ཡང་དེ་འདྲ་འདྲ་བོ་འདྲ་བ་ན། ལུང་ཆོས་ཅན། ལུང་རྟོགས་གང་རུང་གིས་མ་བསྡུས་པར་ཐལ། དེ་ནི་ལུང་རྟོགས་གང་རུང་གིས་མ་བསྡུས་པར་ཐལ། ལུང་རྟོགས་གཉིས་ཀས་མ་བསྡུས། ལུང་རྟོགས་གཉིས་ཀས་བསྡུས་པ་མ་ཡིན་པའི་ཕྱིར་ཟེར། འདི་ལ་འདི་འདྲ་ཞིག་འགྲོ་ན་ཡག་པོ་འདུག་དང་པོ་དེ། འདིར་ལུང་ཆོས་ཅན། ལུང་རྟོགས་གང་རུང་གིས་མ་བསྡུས་པར་ཐལ། ལུང་རྟོགས་གཉིས་ཀས་བསྡུས་པ་མིན་པའི་ཕྱིར་ཏེ། དེ་ནི་ལུང་ཁོ་རང་གིས་ཁོ་རང་དེ་ནི་བསྡུས་མ་ཐུབ། དེ་ནི་རྟོག་པས་ཀྱང་མ་བསྡུས་པའི། ལུང་ཁོ་རང་གིས་ཁོ་རང་གིས་མ་བསྡུས། རྟོག་པས་ཀྱང་མ་བསྡུས་པའི་ཕྱིར་ཟེར་བ་རེད། ཨ་ནི་དེ་འདྲའི་ཐལ་འགྱུར་ཡོང་གི་རེད་ཟེར་བ་རེད། འདིའི་སོར་གྱི་ཁ་སང་ཡི་གེ་ཤོག་ལྡེབ་43ལ་གཅིག་ཕྱིན་སོང་བ་དང་འདྲ་དེ། གཟུགས་མེད་ཟེར་དེ་དེ་རེད། དེ་དུས་འགྲོ་ན་ཡག་ས་རེད་གསུངས་འདུག་དེ་རེད། ཁ་སང་དེ་རེད་བ་ག་སོ་རེད། དེ་རེད་བ་ག་སོ་རེད། ཤོག་ལྡེབ་22ཀྱི་ཕྲེང་དེ་ལ་འདུག་བཞི་པ་ལ་འདུག་བ། མཚན་ཉིད་ཕྱི་མ་ལ་ཟེར་བའི་མཚན་ཉིད་ཕྱི་མ་ལ། གཟུགས་མེད་ཀྱི་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན། ལྷག་མེད་མྱང་འདས་ལ་གནས་པའི་ཉན་ཐོས་དགྲ་བཅོམ་ཡིན་དགོས་པར་ཐལ། དེ་ཡིན་ན་གཟུགས་ཕུང་རགས་པ་དང་བྲལ་བས་ཁྱབ་པའི་ཕྱིར་ཟེར་ཡོད་རེད། འདི་རེད་འགྲོ་དགོས་འདུག་ད་ལྟ་དེ། ཀུན་མཁྱེན་གྱིས་གསུང་ཡས་དེ་ད་ག་རང་རེད་དེ། འགྲོ་སྟངས་འདུག་སེ། གཟུགས་མེད་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཟེར་ན་གོ་བདེ་པོ་རེད། གཟུགས་མེད་ཁམས་ལ་དགྲ་བཅོམ་ཐོབ་པའི་ཉན་ཐོས་དགྲ་བཅོམ་ཐོབ་པའི་ཉན་ཐོས་དགྲ་བཅོམ་པ་དེ་ཟེར་དགོས་ར། ཨ་ནི་གཟུགས་མེད་ཀྱི་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཆོས་ཅན། ཁྱོད་ལྷག་མེད་མྱང་འདས་ལ་གནས། ཁྱོད་ལྷག་མེད་མྱ་ངན་ལས་འདས་པ་ལ་གནས་པའི་ཚེ། སྔོན་གཟུགས་རགས་པ་དང་བྲལ་བའི་ཉན་ཐོས་དགྲ་བཅོམ་ཡིན་དགོས་པར་ཐལ་ཟེར་བ་རེད། དེ་ཡིན་ན་ཟེར་ན། ལྷག་མེད་མྱང་འདས་དེ་ཡིན་ན་ཁྱོད་རང་གི་མཚན་ཉིད་ལ་གཟུགས་ཕུང་རགས་པ་དང་བྲལ་བས་ཁྱབ་པ་དེ་བཞག་པ་ཡིན་པའི་ཕྱིར་ཟེར། དེ་ནི་འདོད་ཟེར་བ་ཡིན་ན་དེ་དཀའ་ལས་ཁག་པོ་ཆགས་རེད། ཁྱབ་པ་ཁས་བླངས་སོང་འདི་ག་ལ་ནི་མཚན་ཉིད་བཞག་པ་རེད་བ། འདི་འགྲོ་སྟངས་འདི་རེད་ཤག་བྱས་ཙང་ངེས་པར་འདུག་སེ་འགྲོ་དགོས་འདུག་བ། ད་ལྟ་དེ་ལ་གཟུགས་མེད་རྟེན་ཅན་ཉན་ཐོས་དགྲ་བཅོམ་ཡིན་ན་ཆོས་ཅན། ཁྱོད་ལྷག་མེད་མྱ་ངན་ལས་འདས་པ་ལ་གནས་པའི་ཚེ། སྔོན་གཟུགས་ཕུང་རགས་པ་དང་བྲལ་བའི་ཉན་ཐོས་དགྲ་བཅོམ་ཡིན་དགོས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ལྷག་མེད་མྱང་འདས་དེ་ཡིན་ན། སྔོན་གཟུགས་ཕུང་རགས་པ་དང་བྲལ་བས་ཁྱབ་པ་དེ་ཁྱོད་རང་གི་མཚན་ཉིད་ལ་བཞག་པར། ཁྱོད་རང་གི་མཚན་ཉིད་ལ་བཞག་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། ད་འདི་ལ་འདོད་ལན་མ་སྤྲད་རང་སྤྲད་རེད། ཁོས་རྟགས་ཁས་བླངས་ཚར་རེད། ཁྱབ་པ་ཁས་བླངས་ཚར་རེད། འདོད་ལན་མ་སྤྲད་རང་རེད། འདོད་ཟེར་བ་ཡིན་ན། ཨ་ནི་དེ་ནི་གཟུགས་མེད་རྟེན་ཅན་གྱི་ཉན་ཐོས་དགྲ་བཅོམ་པ་ད་ལྟ་སྐུ་ཚེ་འདུ་བྱེད་མ་བཏང་བ་དེ་ཆོས་ཅན། ཁྱོད་གཟུགས་ཕུང་རགས་པ་དང་བཅས་པ་ཡིན་པར་ཐལ། འདོད་པ་དེའི་ཕྱིར། འདི་ཐལ་འགྱུར་དུ་འགྲོ་དགོས་རེད། འོ་ན་ད་ལྟ་དེ་ནས་གཟུགས་མེད་དགྲ་བཅོམ་དགོངས་པ་མ་རྫོགས་པ་དེ་ཆོས་ཅན། ཁྱོད་གཟུགས་ཕུང་རགས་པ་དང་བཅས་པར་ཐལ། ཁྱོད་ལྷག་མེད་མྱང་འདས་ལ་འགྲོ་ན། དེ་ནས་གཟུགས་ཕུང་རགས་པ་དང་བྲལ་དགོས་པས་ཁྱབ་པ་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན་གཟུགས་མེད་ཞེས་པའི་དོན་དག་བརླག་འགྲོ་གི་རེད། ད་འདུག་འགྲོ་དགོས་མ་གཏོགས་པའི་ཨ་ནི་དེ་འདྲ་ཅིག་མ་བྱས་ན་དེ་བསྐལ་པའི་བར་དུ་དེ་དོན་དག་སླེབས་ས་མ་རེད། དེ་འདྲ་རང་འགྲོ་དགོས་ས་རེད། འདི་ལ་དེ་འདྲ་བྱས་ན་རྟགས་གསལ་པོར་འགྲོ་གི་རེད། འདི་ལ། དེ་འདྲ་མ་ཡིན་པའི་བྱས་ནས་དེ་ནི་དངོས་བསྟན་ལྟར་ཕྱིན་པ་ཡིན་ན་དེ་ནི་ཁོ་གི་ག་སོ་རེད། སྐུ་ཚེ་འདུ་བྱེད་བཏང་ཚར་ས་འདིའི་སྟེང་དུ་ཁོས་ལོག་ཡོང་གི་རེད། རྟགས་གསལ་དེ། བྱས་ཙང་དེ་ཡིན་དུས་འདུག་འགྲོ་ན་ཡག་པོ་འདུག་བསམ་གྱི་འདུག་དེ་རེད། དེའི་དགོངས་པ་ཡང་ད་ག་རང་རེད་འདུག་བྱས་ཙང་ང་རང་ཚོ་ཡང་བསྐྱར་ཞུ་གིན། གཟུགས་མེད་རྟེན་གྱི་ཉན་ཐོས་དགྲ་བཅོམ་པ་ཡིན་ན་ཆོས་ཅན། ཁྱོད་ལྷག་མེད་མྱ་ངན་ལས་འདས་པ་ལ་གནས་པའི་ཚེ། སྔོན་གཟུགས་ཕུང་རགས་པ་དང་བྲལ་བའི་ཉན་ཐོས་དགྲ་བཅོམ་ཡིན་དགོས་པས་ཁྱབ་པར་ཐལ། ལྷག་མེད་མྱང་འདས་ཡིན་ན་གཟུགས་ཕུང་རགས་པ་དང་བྲལ་བའི་ཁྱབ་པ་དེ་ཁྱོད་རང་གི་མཚན་ཉིད་ནང་དུ་བཞག་པའི་ཕྱིར་ཁྱབ་པ་ཁེགས། འདོད་ན་དེ་ནི་གཟུགས་མེད་དགྲ་བཅོམ་ད་ལྟ་དགོངས་པ་མ་རྫོགས་པ་དེ་ཆོས་ཅན། ཁྱོད་ལ་གཟུགས་ཕུང་རགས་པ་ཡོད་པར་ཐལ། ཁྱོད་དགོངས་པ་རྫོགས་ནས་ལྷག་མེད་མྱང་འདས་ལ་འགྲོ་དུས་དེ་ནི་གཟུགས་ཕུང་རགས་པ་དང་བྲལ་མཁན་དེ་ཡིན་པར་ཁས་བླངས་པའི་ཕྱིར། འདོད་ན་ཨ་ནི་གཟུགས་མེད་ཞེས་པའི་དོན་དག་དེ་མགོ་མ་ཚོས་པས་ཡིན་ཟེར་གྱི་རེད། འོ་འདུག་འགྲོ་གི་འདུག་བསམ་གྱི་འདུག་ང་སོང་།